ལགས་སོ། ཨ་ནི་དེ་རིང་ང་ཚོའི་གི་ད་མཛད་རིམ་འདི་འདྲ་ཞིག་མར་དབུ་འཛུགས་ཞུ་ཆོག་པ་ཅིག་ཨ་ནི་ཐོག་མ་དེ་ལ་ང་ཚོ་དེ་རིང་མཛད་རིམ་འདི་དངོས་སུ་མར་དབུ་འཛུགས་མ་ཞུས་སྔོན་ལ་ངས་ཐོག་མ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཞུས་བྱས་དེ་རིང་ང་ཚོའི་དེ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་47པ་དེ་འདྲས་ང་ཚོའི་གི་ཕྱི་དྲིལ་འགྲེམས་སྟོན་ཁང་གི་དེ་འདྲས་སྲུང་བརྩི་ཞུ་ཡ་གི་ཉིན་མོ་དེ་ཆགས་བསྡད་ཡོད། ཨ་ནི་དེ་ལ་དམིགས་བསལ་གྱི་ང་ཚོའི་སྐུ་མགྲོན་གཙོ་བོ་ང་ཚོའི་ཕྱི་དྲིལ་དྲུང་ཚབ་སྐུ་ངོ་ལེགས་བཤད་ལགས་རེད། ད་ག་ནང་བཞིན་ང་ཚོའི་གི་ཤེས་རིག་ལས་ཁུངས་ཀྱི་ད་ལྟ་སྐུ་ངོ་དྲུང་ཆེ་མཆོག་ཨ་ནི་ད་ག་ནང་བཞིན་ང་ཚོའི་གི་དེ་འདྲའི་དམིགས་བསལ་གྱི་ཡང་མགྲོན་འབོད་ཀྱི་ད་ལྟ་སྐུ་མགྲོན་ཁ་ཤས་ཅིག་དེ་འདྲའི་མར་ཕེབས་བསྡད་ཡོད། ཨ་ནི་སྙིང་ནས་བརྩེ་བའི་མཉམ་དུ་སློབ་གྲྭ་ཕྲུ་གུ་ཨ་ནི་གསར་འགོད་པ་ལྷན་རྒྱས་སོགས་ཚང་མ་ལོ་ལ་ངེད་ཀྱིས་འདི་འདྲས་བྱས་ནས་ཕྱི་དྲིལ་འགྲེམས་སྟོན་ཚན་པ་གི་ངོ་ཚབ་ཞུས་བྱས་ཨ་ནི་འཚམས་འདྲིའི་ཞོགས་པ་བདེ་ལེགས་ལབ་ཞུ་ཡ་ཡིན། ཨ་ནི་དེ་རིང་གི་ད་ང་ཡི་དེ་རིང་མར་མཛད་རིམ་འདི་མར་སྒྲོག་སྦྱང་ཞུས་ཆོག་ཅིག་ལབ་ཞུ་ཡ་ཡིན། ཨ་ནི་མཛད་རིམ་ཐོག་མ་འདི་ང་ཚོ་གི་དེ་སྐུ་མགྲོན་གྱི་གཙོ་བོ་མཆོག་ནས་དེ་རིང་སྣེ་ལེན་ཞུ་ཡ་དེ་ཆགས་ཏེ་འདི་གྲུབ་ཟིན་ཡིན། ཨ་ནི་མཛད་རིམ་གཉིས་པ་འདི་ང་ཚོ་གི་སྐུ་མགྲོན་གཙོ་བོ་གི་ད་ལྟ་ང་ཚོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཇལ་དར་དེ་འདྲས་ཕུལ་ཡ་དང་ཨ་ནི་མཆོད་མེ་ཞལ་ཁ་བྱས་དེ་ཡིན། དེ་གྲུབ་ཟིན་པ་ཡིན། ཨ་ནི་མཛད་རིམ་གསུམ་པ་དེ་ང་ཚོ་དེ་ད་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ང་ཚོ་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས་ཨ་ནི་ད་ལོའི་རྒྱལ་སྤྱིའི་འགྲེམས་སྟོན་ཐེངས་47པ་གི་སྲུང་བརྩི་དང་འབྲེལ་བའི་སྐོར་ལ་མར་གསུང་བཤད་སྐར་མ་10ཞིག་མར་ཨ་ནི་མར་སྒྲོག་སྦྱང་གནང་རོགས་ཞེས་ལབ་ཞུ་ཡ་ཡིན། བསྟན་འཛིན་སྟོབས་ལྡན་ལགས། ཐོག་མ་དེ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་ད་རེས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་གྱི་ཨ་ནི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྐབས་47པ་དེ་དབུ་འབྱེད་མཛད་སྒོ་ལ་ཆིབས་བསྒྱུར་བསྐྱངས་པའི་གི་སྐུ་མགྲོན་གཙོ་བོ་ཕྱི་དྲིལ་དྲུང་ཚབ་བསྟན་འཛིན་ལེགས་བཤད་ལགས་དང་ཨ་ནི་ཤེས་རིག་གི་དྲུང་ཆེ། དེ་བཞིན་ང་ཚོའི་ཅིག་གི་དམིགས་བསལ་ཅིག་གི་གཏམ་བཤད་ནང་ལོགས་ལ་མཉམ་ཞུགས་གནང་མཁན་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་འབུམ་རམས་པ་ཨ་ནི་བསྟན་འཛིན་ལྷ་སྒྲོན་ལགས་གཙོས་པའི་གི་ཨ་ནི་དེ་ང་ཚོའི་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་གི་སྐུ་ཚབ་བྱས་ཨ་ནི་མཛའ་བརྩེ་ལྡན་པའི་གི་སློབ་ཕྲུག་དང་དགེ་རྒན་རྣམ་པ། དེ་ནས་ང་ཚོ་གསར་འགོད་པ་དང་ཨ་ནི་སྐུ་མགྲོན་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ང་ཚོའི་གི་ཅིག་གི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྐོར་ལ་མ་ཞུས་གོང་ལ་ནི་གསལ་བཤད་བིག་ཅིག་ཞུས་ན་བསམ་སོང་། ངས་དེ་ད་ང་ཚོས་ཚེ་ནོར་ལགས་ལ་ཞུ་རོགས་བྱེད་ལ་ཡིན། ད་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་གང་ཡིན་ཞུ་བ་ན་ད་ལྟ་གཙོ་བོ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་དེ་སྤྱི་ཟླ་5པའི་ཚེས་18ལ་སྲུང་བརྩི་ཞུས་དང་ཞུ་བཞིན་པ་ཆགས་འདུག་རེད། ཡིན་པས་ནས་ང་ཚོ་གི་སྐབས་དང་དུས་རྐྱེན་བྱས་ཨ་ནི་ང་ཚོ་ཉི་མ་གཅིག་ཡར་བསྡུས་བྱས་ཨ་ནི་ད་རེས་ཚེས་17ལ་བྱེད་དགོས་པའི་རྒྱུ་མཚན་འདི་ཨ་ནི་གཅིག་སང་ཉིན་གུང་སེང་ཡིན་པ་དང་ཨ་ནི་དེ་བཞིན་ང་ཚོ་སྤྱི་ཟླ་5པའི་ཚེས་22ལ་ཡང་ང་ཚོས་དེ་སྔ་ལོ་གཅིག་ནས་ཨ་ནི་གཅིག་གི་ཉམས་ཞིབ་བྱས་པའི་གི་དུས་ཐུང་འགྲེམས་སྟོན་ཇོ་བོ་ཝ་ཏི་བཟང་པོ་སྒང་ལ་ང་ཚོས་ཨ་ནི་དུས་ཐུང་འགྲེམས་སྟོན་གལ་ཆེན་པོ་གཅིག་དབུ་འབྱེད་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་ང་ཚོས་ད་གཅིག་གི་དུས་ཚོད་རྐྱེན་བྱས་ཨ་ནི་ཉི་མ་གཅིག་གི་ཡར་སྔ་རྟིང་བཏང་བ་འཁེལ་སོང་ཞུ་ཡ་ཡིན། ཨ་ནི་ད་ད་རེས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་དེ་ཉིན་མོ་དེའི་སྐོར་ལ་མ་ཞུས་གོང་ལ་ཨ་ནི་རྒྱབ་ལྗོངས་བིག་ཅིག་ཞུས་ན་བསམ་སོང་། ད་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས། International Council of Museum། ད་འདི་1946ལ་ཐོག་མར་ད་ལྟ་ཧྥ་རན་སི་གི་རྒྱལ་ས་པེ་རིས་ལ་དབུ་འཛུགས་གནང་བ་ཆགས་བསྡད་ཀྱི་འདུག་དེ་གནང་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི་ད་དམག་ཆེན་དང་པོ་དང་གཉིས་པ། དམག་ཆེན་གཉིས་པ་དེ་1945ལ་མཇུག་བསྡུས་རེད་བ། དེ་རྗེས་ལ་ཨ་ནི་ཅིག་གི་ད་འཛམ་གླིང་གི་ཅིག་དམིགས་བསལ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཀྱི་དེ་ག་ཞུ་བ་རེད་ད། ཅིག་འགོ་ཁྲིད་པ་རྣམ་པ་ཡིན་པ་ནས་རེད། མི་མང་རྣམ་པ་ད་ཅིག་གི་བློ་སྟོབས་སྐྱེད་བྱས་ཨ་ནི་ད་དམག་ཆེན་གསུམ་པ་མ་ཡོང་བའི་གི་འཐབ་རྩོད་ལ་ཨ་ནི་ཁོ་རང་ཚོས་ཀྱི་ག་ཞུ་བ་རེད། ཅིག་གི་དམིགས་བསལ་1945འི་གི་སྤྱི་ཟླ་10པ་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་དེ་ཨ་ནི་དབུ་འབྱེད་གནང་བ་ཆགས་བསྡད་ཀྱི་འདུག་ད་དེ་དེ་བཞིན་ཨ་ནི་1946གི་ད་ལོ་གཅིག་བར་ལ་ཨ་ནི་ཅིག་གི་འགྲེམས་སྟོན་འདི་གལ་ཆེན་པོའི་ངོ་བོ་བརྩིས་བྱས་ཨ་ནི་ཁོ་རང་ཚོས་ཀྱི་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ལ་ནི་International Council of Museum འདི་ཨ་ནི་ཅིག་གི་འགོ་བཙུགས་བྱས་ཨ་ནི་འདི་གི་དམིགས་ཡུལ་གཙོ་བོ་འདི་ནི་ད་དེ་སྔ་ཁོང་ཚོས་ད་ག་ཞུ་དགོས་རེད། ཡུ་རོབ་རྒྱལ་ཁབ་ཡིན་པ་ནས་རེད། ཨ་ནི་ཨ་རིའི་རྒྱལ་ཁབ་ཡིན་པ་ནས་ཁོ་རང་ཚོ་གི་ཉམས་མྱོང་དང་འཚོ་བ་ཅིག་ག་ཞུ་དགོས་རེད། དྲག་པོའི་ཉམས་མྱོང་འཚོ་བ་མང་པོ་བྱུང་བའི་རྐྱེན་གྱིས་ད་ཅིག་འགྲེམས་སྟོན་གྱི་བརྒྱུད་ལམ་ཐོག་ནས་ཨ་ནི་ཅིག་ང་ཚོའི་རྒྱལ་ཁབ་ད་193ལྷག་ཅིག་ད་ལྟ་ཆགས་བསྡད་ཀྱི་ཡོད་ར། ཁོ་རང་ཚོ་ཚང་མའི་གི་ཅིག་གི་ག་ཞུ་དགོས་རེད། ཁྲ་ལ་ཆེན་པོའི་རིག་གཞུང་ཡིན་པ་ནས་རེད། ངོ་བོ་ཡིན་པ་ནས་རེད། འདི་ཚང་མ་ལོགས་ཀ་ཡོད་དུས་འདི་ཚང་མ་ང་ཚོའི་འགྲེམས་སྟོན་བརྒྱུད་བྱས་ཕར་ཚུར་ངོ་སྤྲོད་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོའི་ཅིག་གཞི་རྩ་མཐུན་སྒྲིལ་གྱི་གཞི་རྩ་ཅིག་བསྐྲུན་ཐུབ་ཡ་བྱས། དེ་བཞིན་ང་ཚོའི་གི་མ་འོངས་པ་ང་ཚོའི་ག་ཞུ་དགོས་རེད། ད་རྒྱལ་ཁབ་ལུང་པ་སྤྱི་ལ་ང་ཚོའི་གི་ཞི་བདེ་སྒྲུབ་ཐུབ་ཡས་དེ་འདྲའི་ཅིག་གི་དམིགས་ཡུལ་བཟང་པོ། ཨ་ནི་ཅིག་ག་ཞུ་དགོས་རེད། དམིགས་ཡུལ་རླབས་ཆེན་པོ་ཞེ་པོ་ཅིག་ལེན་བྱས་ད་བར་དུ་ལོ་78ལྷག་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་དེ་བཞིན་ད་ལྟ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་འདི་ཨ་ནི་ཐོག་མར་1977། ཨ་ནི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ལ་ཨ་ནི་ཐོག་མར་ད་ལྟ་ཅིག་གི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ལ་ནི་1977ལ་དབུ་འབྱེད་གནང་བ་ཆགས་བསྡད་ཀྱི་འདུག་ད་དེ་ཡན་ཕྱིན་ད་ད་ལྟ་བར་དུ་ང་ཚོས་སྐབས་47། ལོ་47འདི་འཁོར་བསྡད་དུས་ང་ཚོས་ད་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྐབས་47འདི་ཨ་ནི་ང་ཚོས་སྲུང་བརྩི་ཞུས་དང་ཞུ་མུས་ཅིག་ཆགས་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། འདིའི་མཉམ་དུ་ད་ལྟ་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ད་International Council of Museum གི་ཨ་ནི་གཅིག་སྤྱི་ལོ་2020ལ་ཨ་ནི་ཁོ་རང་ཚོ་གི་ད་ག་ཤོད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་གཅིག་གི་ད་ལྟ་གཅིག་གི་ཁོ་རང་ཚོ་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་དམིགས་ཡུལ་དགོས་ངེས་ཅན་17ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་ལོགས་ནས་ཨ་ནི་ཁོ་རང་ཚོ་དམིགས་ཡུལ་གཉིས་དེ་ཨ་ནི་འགྲེམས་སྟོན་གྱི་བརྒྱུད་བྱས་ཁོ་རང་ཚོ་གོང་འཕེལ་བཏང་གི་ཡིན་ཟེར་ནས་ད་2020ལ་དམ་བཅའ་བཞག་པ་ཆགས་བསྡད་ཀྱི་འདུག་ད་དེ་ནང་ལོགས་ནས་གལ་ཆེན་པོ་གཅིག་དེ། ཨ་ནི་ང་ཚོའི་ད་quality education ལབ་ཀྱི་ཡོད་རེད་དེ། ཁོ་རང་ཚོ་གི་དམིགས་ཡུལ་རྣམས་ད་ཨང་གྲངས་བཞི་པ་དེ་ཆགས་བསྡད་ཀྱི་འདུག་ད་འདི་ད་འདི་ད་རིང་ང་ཚོའི་གི་ད་བརྗོད་གཞི་དང་ཏག་ཏག་རན་པ་ཅིག་བྱས། དམིགས་བསལ་ང་ཚོའི་ཅག་དེ་ཅིག་ག་ཞུ་དགོས་རེད། ཤེས་ཡོན་འདི་སྤུས་ཚད་ལྡན་པ་ག་འདྲས་བཟོ་གི་ཡིན་པས་ལབ་དེ་འདི་ཁོ་རང་ཚོ་གི་ད་2020ནས་བྱས་ནས་ད་ད་ལྟ་ག་ཞུ་དགོས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་ཡུལ་17ནང་ལོགས་ནས་དམིགས་ཡུལ་གཉིས་བྱས། དེ་ནང་ལ་གཅིག་དེ་ཨ་ནི་ཤེས་ཡོན་གོང་འཕེལ་དང་ཤེས་ཡོན་གྱི་སྤུས་ཚད་དེ་ཨ་ནི་ང་ཚོས་ད་ཅིག་གོ་ལའི་ནང་ལོགས་ལ་ག་འདྲས་ཡར་རྒྱས་གཏང་གི་ཡིན་པས་ལབ་འདི་གལ་ཆེན་པོ་ཞེ་པོ་བརྩིས་བྱས། ད་འདི་དང་འབྲེལ་བའི་གི་བརྗོད་གཞི་མ་འདྲ་བ་མང་པོ་ཅིག་ཐོན་དང་ཐོན་བཞིན་པ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་དེ་ནས་ང་ཚོས་ད་ལྟ་སྐབས་སུ་བབས་པའི་གི་བོད་ཀྱི་འགྲེམས་སྟོན་ཁང་གི་སྐོར་ཞུ་བ་ཡིན་ན། ཨ་ནི་སྤྱིར་ད་ཕྱི་དྲིལ་ལས་ཁུངས་ཀྱི་བོད་ཀྱི་འགྲེམས་སྟོན་ཁང་དེ་ཐོག་མར་1998ལ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་གལ་ཆེ་དོན་ཆེ་བརྩིས་བྱས། ཨ་ནི་ཅིག་གི་ག་ཞུ་བ་རེད། ཉམས་ཞིབ་དང་ཨ་ནི་ཅིག་གི་སྲིད་ཇུས་བསྟན་པ་ཞིག་ཆགས་བསྡད་ཀྱི་འདུག་དེ་ནས་ཨ་ནི་1999ལ་ཨ་ནི་ཚང་མས་མཁྱེན་གསལ་ལ་ལྷ་ས་ནང་ལོགས་ལ་བོད་ལ་ཨ་ནི་ཅིག་གི་བོད་ཀྱི་འགྲེམས་སྟོན་ཁང་འདི་ཁོ་རང་ཚོ་ཅིག་གསར་པ་ཅིག་གཞི་རྒྱ་ཆེ་བའི་ད་ང་ཚོ་ད་ལྟ་སྐབས་སུ་བབས་པའི་འགྲེམས་སྟོན་འདི་གི་ལྡབ་50་60ལྷག་ཅིག་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། ཡིན་པ་ཡིན་ན་ཡང་ཕ་ཡུལ་ལ་སེམས་པ་སྐྱོ་བའི་གནས་ཚུལ་ཅིག་ག་ཞུ་བ་ཡིན་ན། ཅ་ལག་ཡིན་པ་ཡིན་ན་ད་ཁོ་རང་ཚོ་ཁྲི་ལྔ་ལྷག་ཅིག་ཁོ་རང་ཚོ་གི་ཅ་ལག་མང་པོ་ཅིག་བསྡུ་རུབ་བྱས་བྱས་ཨ་ནི་ཕ་ཡུལ་སྒྲིག་གཤོམ་ཞུས་དང་ཞུ་བཞིན་པ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ལོ་20ནང་ལོགས་ལ་ཁོ་རང་ཚོ་འགྲེམས་སྟོན་ད་བོད་ནང་ལོགས་ཁོ་རང་ལ་འགྲེམས་སྟོན་20ལས་ལྷག་ཅིག་ཁོ་རང་ཚོ་གི་ད་བོད་མདོ་དབུས་ཁམས་གསུམ་ལ་ཨ་ནི་བརྒྱབ་དང་རྒྱབ་བཞིན་པ་ཆགས་བསྡད་ཀྱི་འདུག་ད་འདི་ཁོ་རང་ཚོ་གི་འགྲེམས་སྟོན་གྱི་བརྒྱུད་ལམ་འདི་ད་ཅིག་གི་བོད་འདི་རྒྱ་མི་གི་ཆ་ཤས་ཡིན་པ་དེ་འདྲའི་ཅིག་གི་ངོ་སྤྲོད་བྱེད་ཡས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ད་ཁོ་རང་ཚོ་གི་ག་ཞུ་བ་རེད། འགྲེམས་སྟོན་འདི་དམིགས་བསལ་གྱི་ད་ཅིག་གི་བརྒྱུད་ལམ་ཁོ་རང་ཚོ་གི་ད་གལ་ཆེན་པོ་བརྩིས་བྱས་རོ། དམིགས་བསལ་ད་ལྟ་ང་ཚོ་ཚང་མས་མཁྱེན་གསལ་རེད། ཨ་ནི་ཅིག་ཐོག་མ་ཡིན་པ་ན་1951ལ་ཨ་ནི་ཅིག་བོད་བཅིངས་འགྲོལ་བཏང་ཡིན་ལབ་ནས་ཁོ་རང་ཚོ་གི་ཅིག་ཡོངས་གྲགས་ཅིག་ཞུས་བསྡད་ཡོད་རེད། དེ་ནས་ཨ་ནི་ཡང་ཅིག་གི་ཡོན་ང་ཚོ་གི་ཅིག་གི་རྒྱལ་ཕྲན་ནས་ཡང་བོད་དེ་རྒྱ་མི་གི་ཆ་ཤས་ཡིན་ལབ་ནས་ཞུས་བསྡད་ཡོད་རེད། ད་ད་ལྟ་ཁོ་རང་ཚོ་གི་ག་ཞུ་བ་ཞུ་བ་ན་ད་བོད་ཀྱི་གནའ་རྫས་དང་གནའ་ཤུལ་དེ་འདྲའི་archaeological evidence དེ་འདྲའི་མང་པོ་ཅིག་བསྒྲུགས་བྱས་རོ། དམིགས་བསལ་འགྲེམས་སྟོན་གྱི་བརྒྱུད་བྱས་ད་བོད་དེ་རྒྱ་མི་གི་ཆ་ཤས་དེ་ད་ཨིན་སྐད་ནང་ཞུ་བ་ན་time immemorial ཡིན། ད་ཅིག་ང་ཚོའི་དྲན་པ་མེད་པའི་གི་དུས་ཚོད་ཐག་རིང་པོ་ཞེ་པོ་ཁྲིད་བྱས་ཨ་ནི་བོད་དེ་རྒྱ་མི་གི་ཆ་ཤས་ཡིན་པ་དེ་འདྲའི་ཅིག་གི་ད་ཁོ་རང་ཚོ་གི་ཕྱོགས་ཞེན་གྱི་དཀྲོག་གཏམ་ཅིག་ཕ་ཡར་སྤེལ་དང་སྤེལ་བཞིན་པ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་གལ་ཆེ་དོན་ཆེ་བརྩིས་བྱས་དེ་ལ་འགྲེམས་སྟོན་ཅིག་ང་ཚོས་ཨ་ནི་ཐོག་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་བྱས་ཨ་ནི་སྤྱི་ལོ་2000གི་སྤྱི་ཟླ་4པའི་ཚེས་30ལ་ཨ་ནི་ད་ལྟ་ང་ཚོའི་དགའ་ལྡན་ཆོས་གླིང་དགའ་ལྡན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཉེ་འགྲམ་དུ་ཡོད་པའི་འགྲེམས་སྟོན་འདི་ཐོག་མར་དབུ་འབྱེད་གནང་བ་ཆགས་བསྡད་ཀྱི་འདུག་ཨ་ནི་ད་བར་དུ་འགྲེམས་སྟོན་འདི་དབུ་འབྱེད་གནང་ནས་ད་ལོ་24ལྷག་ཅིག་འཁོར་བསྡད་ཀྱི་འདུག་འདི་ནང་ལོགས་ལ་ད་ང་ཚོའི་ཅིག་ག་ཞུ་བ་རེད། གལ་ཆེ་ཤོས་འདི་ད་ང་ཚོའི་ཅ་ལག་དང་ཅ་དངོས་དང་ཨ་ནི་དངོས་རིགས་དེ་འདྲའི་མང་པོ་ཞིག་ང་ཚོས་དེ་མཁོ་སྒྲུབ་བྱས་ཡོད་རེད། དེ་ནང་ནས་པར་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོས་ཁྲི་4ལྷག་ཅིག་ང་ཚོས་ད་ད་ལྟ་བར་དུ་པར་བརྒྱུད་བྱས་དེ་སྔ་ང་ཚོས་ཅིག་གི་འགྲེམས་སྟོན་བྱས་དང་བྱེད་བཞིན་པ་ཆགས་བསྡད་ཡོད་རེད། དེ་ནས་ང་ཚོས་འགྲེམས་སྟོན་གསར་པ་དེ་དབུ་འཛུགས་གནང་ནས་བྱས་ནས་ཨ་ནི་ཅིག་ང་ཚོས་གཞིས་ཆགས་ཁག་45དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཨ་ནི་ང་ཚོས་ད་ཅ་དངོས་ཧ་ལམ་1100ཅིག་ང་ཚོས་ད་ཡར་མཁོ་སྒྲུབ་ཞུས་པ་ཆགས་བསྡད་ཡོད། དེ་ནས་ང་ཚོས་ཀྱི་ད་གལ་ཆེན་པོ་གཅིག་འདི་ད་ལྟ་སྐབས་སུ་བབས་པའི་འགྲེམས་སྟོན་ད་སྤྱི་ལོ་2022སྤྱི་ཟླ་2པའི་གི་ཚེས་9ལ་ཨ་ནི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་འབྱེད་གནང་ཡོད་རེད། དེ་གི་ནང་དོན་གཙོ་བོ་འདི་ད་ཚང་མས་མཁྱེན་གསལ་ལ་ཨ་ནི་ང་བོད་པ་ཡིན། འདི་ངའི་ལོ་རྒྱུས་ཡིན་ལབ་དེ་ཆགས་བསྡད་པ་རེད། འདི་བཟོ་དགོས་པའི་རྒྱུ་མཚན་འདི་གང་ཞུ་བ་ཡིན་ན། ནམ་ཞག་རྒྱུན་དུ་ང་ཚོ་ཕྱོགས་བསྐྱོད་འགྲོ་དུས་ད་ཅིག་ང་ཚོ་འགྲེམས་སྟོན་ཁང་གཞན་པ་དང་མཉམ་དུ་བསམ་བློ་བརྗེ་ལེན་ཞུ་དུས་ང་ཚོ་གིས་ཞུས་བསྡད་ཀྱི་ཡོད། ང་ཚོའི་འགྲེམས་སྟོན་འདི་ཅིག་གི་རྒྱལ་ཁབ་ཡོད་པའི་གི་འགྲེམས་སྟོན་དང་འདྲ་གི་མ་རེད། གང་ཞུ་བ་ན་རྒྱལ་ཁབ་ཡོད་པའི་གི་འགྲེམས་སྟོན་ཡིན་པ་ན་ཁོ་རང་ཚོ་ཅ་དངོས་རྙིང་པ་ཧ་ལམ་ལོ་2000 3000དེ་འདྲ་སྟོན་ཡ་ཡོད་རྒྱུ་དེ་འདྲ་མང་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ང་ཚོའི་ད་ལྟ་སྐབས་སུ་བབས་པའི་འགྲེམས་སྟོན་འདི་ད་ཅིག་གི་ཅ་དངོས་ཐོག་ནས་ཞུ་བ་ཡིན་ན་ཕལ་ཆེར་ལོ་80་90ལས་རྙིང་བ་དེ་འདྲ་ཡོད་མ་རེད། ཡིན་པ་ནས་ང་རང་ཚོ་གི་ད་ཅིག་རྒྱ་ནག་གུང་ཁྲན་ཏང་གི་ཅིག་བོད་ནང་ལོགས་ལ་འགྲེམས་སྟོན་དང་ཅིག་ཐ་དད་ཡོད་དགོས་དེ་གང་ཞུ་བ་ན་ང་རང་ཚོ་ལ་ལོ་རྒྱུས་བདེན་པ་དེ་ཡོད་རེད། དེ་ཡོད་དུས་ག་དེ་ད་ང་རང་ཚོ་གི་འགྲེམས་སྟོན་ད་ལྟ་སྐབས་སུ་བབས་པའི་འགྲེམས་སྟོན་འདི་གི་ད་སྲོག་རྩ་ལྟ་བུ་མཚོན་ན་ཡང་ང་ཚོ་གི་ག་རེ་ཞུ་དགོས་ལབ་ན་ལོ་རྒྱུས་འདི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་གི་ད་ལྟ་ཅ་ལག་1100ཅིག་ང་ཚོ་མཁོ་སྒྲུབ་བྱས་པ་ཡིན་ན་ཡང་འདི་ཚང་མ་ལ་ཅིག་མི་མང་ཕུལ་མཁན་ཡིན་པ་ནས་ཁོ་རང་ཚོ་བརྒྱུད་བྱས་ཨ་ནི་འདི་ཅ་ལག་འདི་གི་བརྒྱུད་བྱས་ཁོ་རང་ཚོ་གི་ལོ་རྒྱུས་ག་རེ་ཤེས་ཀྱི་འདུག་ཁྱོད་རང་ཚོ་མི་ཐོག་དང་པོ་ད་ཁོ་རང་ཚོའི་ཕ་མ་སྤྲད་པ་ཡིན་ན་ཕ་མའི་གི་བརྒྱུད་བྱས་ཨ་ནི་ཅ་ལག་འདི་གི་བོད་ནང་གི་གནས་སྟངས་ག་རེ་ར་འཕྲོད་འདུག་ལབ་འདི་ང་ཚོའི་གི་ད་ཅིག་ག་རེ་ཞུ་དགོས་རེད། ང་རང་ཚོ་གི་སྲོག་རྩ་ལྟ་བུ་མཚོན་ན་རེད། འགྲེམས་སྟོན་ཁང་འདི་གི་ད་ཅིག་གཙོ་བོ་འདྲ་བོ་ཅིག་བརྩིས་བྱས་ཨ་ནི་ལོ་རྒྱུས་གང་མང་མང་ཅིག་ཅ་དངོས་བརྒྱུད་བྱས་ཨ་ནི་ང་ཚོའི་གོང་འཕེལ་བཏང་ཡ་འདི་ད་ང་ཚོ་གལ་ཆེ་ཤོས་བརྩིས་བསྡད་ཀྱི་ཡོད། ཨ་ནི་འདི་གཅིག་པུ་འདི་དེ་དེ་བཞིན་ང་ཚོ་གི་འགྲེམས་སྟོན་ཁང་གཞན་པ་སུ་ཐུབ་པ་ཡིན་ན་ང་རང་ཚོ་གི་ད་ཅིག་གི་སྟོན་ཡོད་ན་མེད་ན་འདི་ང་ཚོ་ལོ་རྒྱུས་ཡིན་ཟེར་ཞུས་བསྡད་ཀྱི་ཡོད་ཞུ་ཡ་ཡིན་ནོ། ད་དེ་ནས་འདི་ད་ད་ལྟ་ང་ཚོ་ལོ་24ནང་ལོགས་ལ་ཨ་ནི་བསྟན་བདག་བླ་ཆེན་རྣམ་པ་མང་པོ་ཅིག་གིས་ང་ཚོས་བྱིན་རླབས་མང་པོ་བཅུག་གི་རེད། དེ་སྐུ་པར་ཅིག་ཡིན། དེ་ནས་ད་སྐབས་སུ་བབས་པའི་ང་ཚོའི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་དེའི་སྐོར་ལ་ཞུས་པ་ཡིན་ན། ད་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་དེ་ཨ་ནི་ང་ཚོ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དེ་གི་ཐོག་མ་2014ལོ་ལ་ང་ཚོ་གི་དབུ་འབྱེད་ད་ག་རེ་ཞུ་དགོས་རེད། མཉམ་ཞུགས་གནང་བ་ཆགས་བསྡད་ཀྱི་འདུག་དེ་འགོ་བཙུགས་ནས་བྱས་ནས་ད་ད་ལྟ་བར་དུ་ལོ་10འཁོར་བསྡད་ཀྱི་འདུག་གང་ཡིན་ཞུ་ན་2015ལ་ད་ང་ཚོའི་གཙུག་ལག་ཁང་ཉེ་འགྲམ་དུ་ཡོད་འགྲེམས་སྟོན་དེ་ཨ་ནི་གཅིག་ཡང་ནང་བཀོད་སྒྲིག་བཟོ་བཅོས་བཏང་དགོས་ཡ་རྐྱེན་བྱས་བྱས་ང་ཚོ་2015ལ་ཚོགས་ཐུབ་མི་འདུག་དེ་རྗེས་ལ་2014བྱས་ཨ་ནི་16ནས་ཕྱིན་ད་བར་དུ་ད་ང་ཚོའི་ལོ་ཆ་ཆེན་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུས་དང་ཞུ་བཞིན་པ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་ལོ་10ནང་ལོགས་ལ་ད་ང་ཚོའི་དམིགས་ཡུལ་གཙོ་བོ་ད་ང་ཚོའི་གཅིག་གི་གདན་འདྲེན་ཞུ་མཁན་གཙོ་བོ་ད་ང་ཚོ་སྐུ་མགྲོན་འདྲ་བོ་དེ་སློབ་ཕྲུག་དང་ཨ་ནི་ང་ཚོའི་གཅིག་གི་ད་ལྟ་ང་ཚོ་རྡ་ས་གཡས་གཡོན་དུ་ཡོད་པའི་གི་འགྲེམས་སྟོན་ལྔ་ཆགས་བསྡད་ཀྱི་ཡོད། དེ་ཚོ་གི་དོ་དམ་པ་དེ་ང་ཚོ་གི་ད་དམིགས་བསལ་གྱི་ང་ཚོའི་སྐུ་མགྲོན་བྱས་བྱས་ཨ་ནི་ང་ཚོའི་འདི་ཉིན་མོ་དེ་ལ་ང་ཚོའི་ཕར་ཚུར་ཐུག་བྱས་ཨ་ནི་བསམ་བློ་བརྗེ་དྲན་དང་བྱེད་ཀྱི་ང་ཚོ་གོ་སྐབས་བཟང་པོ་ཅིག་ཡོང་དང་ཡོང་བཞིན་པ་ཆགས་བསྡད་ཀྱི་འདུག་ད་ལྟ་སྐབས་སུ་བབས་པའི་གི་ང་ཚོའི་བརྗོད་གཞི་ད་ང་ཚོའི་འགྲེམས་སྟོན་འདི་བརྒྱུད་བྱས་ཨ་ནི་ཤེས་ཡོན་གྱི་ལྟེ་གནས་རེད། ཨ་ནི་ང་ཚོ་ཉམས་ཞིབ་ཀྱི་ལྟེ་གནས་འདི་ང་ཚོས་ད་ཅིག་གི་ར་སྤྲོད་བྱ་ཡ་ཆེད་དུ་ང་ཚོ་བསྟུན་ཏེ་པར་ཁ་ཤས་ཅིག་བསྟན་ཡོད། འདི་ཚོ་ཚང་མ་འདྲ་བོ་ཅིག་ད་ག་རེ་ཞུ་དགོས་རེད། དང་ཞབས་པ་བྱས་ཨ་ནི་ཉམས་ཞིབ་གནང་མཁན་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་འདྲ་བོ་ཡིན་པ་ན་ང་ཚོ་ད་ཅིག་གི་འགྲེམས་སྟོན་ཁང་འདི་ཉམས་ཞིབ་ཀྱི་ངོ་བོ་ལ་ཡིན་པའི་གི་དཔེ་མཚོན་ཅིག་ཆགས་བསྡད་ཀྱི་ཡོད། དེ་དེ་བཞིན་ང་ཚོ་འགྲེམས་སྟོན་ཁང་ནང་ལོགས་ལ་ཨ་ནི་གཅིག་གི་དུས་ཐུང་འགྲེམས་སྟོན་ཡིན་པ་ནས་རེད། ཡང་སྐོར་སྐྱོད་འགྲེམས་སྟོན་ཡིན་པ་ནས་འདི་ཚོ་ཚང་མ་ང་ཚོའི་ཉམས་ཞིབ་ཅིག་གང་ཐུབ་ཐུབ་ཅིག་སྤུས་ཚད་ལྡན་པ་ཅིག་བཟོས་ཐུབ་བྱས་ཨ་ནི་གཅིག་ང་ཚོའི་གི་བོད་དོན་དྲིལ་བསྒྲགས་བྱས་དེ་འདྲའི་ཅིག་གི་གཞི་རྩ་བྱེད་འདོད་སྐོར་དུ་ཉམས་ཞིབ་འདི་ང་ཚོའི་གི་ད་ག་རེ་ཞུ་དགོས་རེད། གལ་ཆེ་དོན་ཆེ་བརྩིས་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། དེ་མིན་ད་ལྟ་ང་ཚོའི་བོད་དོན་གཏམ་བཤད་ལས་རིམ་ལ་ནི་ཟླ་བ་གཅིག་ལ་ཐེངས་མ་གཉིས་གཉིས་གནང་བསྡད་ཀྱི་ཡོད། དེའི་ནང་ལ་ཡིན་པ་ནས་ཡང་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམས་ཀྱིས་ཡང་ཅིག་ག་རེ་ཞུ་དགོས་རེད། དཔྱད་རྩོམ་ཅིག་གི་བྲིས་གནང་རྒྱུ་ཡིན་པ་ནས་རེད། ཡང་ང་ཚོའི་བོད་དོན་གཏམ་བཤད་བོད་དོན་སྒང་ལ་མཁས་དབང་དེ་ཚོ་དེ་གདན་འདྲེན་ཞུས་བྱས་ཡང་ང་ཚོས་ཀྱི་དྲིལ་བསྒྲགས་བྱས་ནས་དེ་ཚོ་ང་ཚོས་ཀྱི་ད་ཅིག་སྡིངས་ཆ་དེ་གཙོ་བོ་དེ་ག་རེ་ཞུ་ཡོད་ལབ་ན་ད་ང་ཚོ་འགྲེམས་སྟོན་འདི་ཅིག་ཉམས་ཞིབ་ཀྱི་ད་གོ་རྟོགས་སྤེལ་གྱི་སྡིངས་ཆ་ཅིག་ཆགས་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། ད་དེ་ནས་ང་ཚོའི་གི་ཤེས་ཡོན་གྱི་སྡིངས་ཆ་ཡིན་མིན་མཚོན་དོན་ཆེད་དུ་ད་དེ་ང་ཚོས་མཐོང་གསལ་ལ་ད་འདི་ཕལ་ཆེར་དཔེ་སྟོན་སློབ་གྲྭ་གི་སློབ་ཕྲུག་རྣམ་པ་ཆགས་བསྡད་ཀྱི་ཡོད་རེད། དེ་དེ་བཞིན་ད་ང་ཚོའི་འགྲེམས་སྟོན་ཁང་དེ་ཨ་ནི་གཅིག་གི་ཤེས་ཡོན་གྱི་བསྟི་གནས་དང་སློབ་གསོ་དང་ཨ་ནི་གཅིག་གི་ཤེས་ཡོན་གྱི་ག་རེ་ཞུ་དགོས་རེད། ད་ང་ཚོ་ཞིབ་འཇུག་དང་ཤེས་ཡོན་ཐོག་ལ་ཨ་ནི་ང་ཚོའི་སྒྲོན་མེ་ལྟ་བུ་ཅིག་མཚོན་གྱི་ཡོད་ཞེས་ཞུ་ཡ་ཡིན། དེ་ཙམ་མེད་པ་ད་ང་ཚོའི་འགྲེམས་སྟོན་འདི་ནམ་ཞག་རྒྱུན་དུ་ང་ཚོ་ཅིག་མི་མང་ནང་ལོགས་ལ་གོ་རྟོགས་འདི་གང་ཞུ་ཡ་ན་འགྲེམས་སྟོན་ཞེས་དོ་གོ་དུ་ད་ང་ཚོའི་གི་འདས་པའི་གི་ལོ་རྒྱུས་གཅིག་པོ་ཅིག་སྒང་ལ་ཉམས་ཞིབ་བྱེད་མཁན་བྱས། འདས་པའི་གི་བསམ་བློ་གཅིག་པོ་ཅིག་སྒང་ལ་ང་ཚོས་ཅིག་ག་རེ་ཞུ་དགོས་རེད། ཅ་ལག་རྙིང་པ་ཡིན་པ་ནས་དེ་ཚོ་གཅིག་པོ་སྟོན་ཡས་ཀྱི་ད་འདི་དེ་སྔ་ང་ཚོའི་ལོ་20་30་གོང་གི་བསམ་བློ་རེད་ཅེས་ཞུ་ཡས་ཡིན། ད་ང་ཚོ་དུས་རབས་གསར་པ་ནང་ལོགས་ལ་འགྲེམས་སྟོན་ཞུ་དུས་གོ་དུ་དམིགས་བསལ་འགྲེམས་སྟོན་གྱི་ནུས་པ་འདི་ད་ལྟ་གི་ཅིག་ང་ཚོའི་གི་དུས་ཡུན་ཙམ་མིན་པ་བྱས་མ་འོངས་ཀྱི་དུས་ཡུན་མ་འོངས་ཀྱི་ད་ཅིག་ག་རེ་ཞུ་དགོས་རེད། ང་ཚོའི་མདུན་ལམ་འདི་འདྲའི་གི་ང་ཚོའི་ཟམ་པ་ཅིག་མ་བཟོ་ན་ཡང་ང་ཚོ་ད་འགྲེམས་སྟོན་འདི་གྲུབ་ཡོད་ཅེས་ཞུ་ཡས་ཡིན། དེ་དེ་བཞིན་ད་ད་ལྟ་དེ་སྔ་ཞུ་བ་ཞིག་སོང་རེད། ད་ང་ཚོའི་འགྲེམས་སྟོན་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ཀྱི་དམིགས་ཡུལ་དེ་ད་ང་ཚོའི་འཛམ་གླིང་ནང་ལོགས་ལ་ཅིག་ག་རེ་ཞུ་དགོས་རེད། ད་ལྟ་དམིགས་བསལ་འཁྲུག་ཆ་དོད་པོའི་གི་ཅིག་ང་ཚོ་འཛམ་གླིང་འདི་ཆགས་བསྡད་དུས་ཨ་ནི་ཅིག་གི་སོ་སོའི་གི་ཉེ་འགྲམ་དུ་ཡོད་པའི་གི་མི་དེ་ཚོ་ད་ཅིག་སོ་སོ་གི་ད་ཁམས་དང་མོས་པ་ལ་མ་མཐུན་ན་ལམ་སང་ཅིག་ང་ཚོའི་ག་རེ་ཞུ་དགོས་རེད། དྲག་པོའི་གི་བཙན་གནོན་ནང་ལ་སླེབས་ཐུབ་ཡ་དེ་འདྲའི་འདྲ་བོ་ཅིག་ཆགས་དུས། འགྲེམས་སྟོན་གྱི་ག་རེ་ཞུ་དགོས་ཟེར་ན་ད་ང་ཚོའི་ལུང་པ་193ནང་ལོགས་ལ་རིག་གཞུང་དང་ཨ་ནི་ལོ་རྒྱུས་མ་འདྲ་བ་མང་པོ་ཞེ་པོ་ཡོད་པ་ཡིན་ན་ཡང་འདི་ཚང་མ་འགྲེམས་སྟོན་བརྒྱུད་བྱས་ཕར་ཚུར་བསམ་བློ་བརྗེ་ལེན་བྱས་ཨ་ནི་མཐུན་སྒྲིལ་གྱི་ང་ཚོ་སྡིངས་ཆ་ཅིག་བསྐྲུན་ཐུབ་ཀྱི་རེད། དེ་འདྲ་སོང་ཙང་ང་ཚོའི་གི་ག་དུས་ཡིན་པ་ཡིན་ན་ཅིག་ང་ཚོའི་ཕྱོགས་འགལ་འགྲོ་བ་ཡིན་ན་ཅིག་ང་ཚོ་བོད་པ་ཙམ་མེད་པ་བྱས་ཨ་ནི་རྒྱ་གར་ཡུལ་གྲུ་དང་ཨ་ནི་ཅིག་གི་ཕྱི་རྒྱལ་མི་སྣ་གང་ཐུབ་ཐུབ་ཅིག་ང་ཚོ་ཐུག་བྱས་ཨ་ནི་ཁོ་རང་ཚོ་ལ་ང་ཚོའི་བོད་པའི་གི་གཤིས་ཀ་དང་གོམས་གཤིས་འདི་འགྲེལ་བཤད་རྒྱག་ཐུབ་ཡ་དེ་ང་ཚོའི་གི་ད་ཅིག་ག་རེ་ཞུ་དགོས་རེད། རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ཀྱི་ཅིག་གི་ང་ཚོའི་དམིགས་ཡུལ་དང་གཅིག་མཚུངས་ཅིག་ཆགས་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན། དེ་དེ་བཞིན་ད་འདི་ཚོ་འགྲོ་ཡིན་ན་དེ་དང་འབྲེལ་བའི་གི་པར་ཁ་ཤས་ཤིག་ཆགས་བསྡད་ཀྱི་ཡོད། འདི་ཕལ་ཆེར་འདྲ་བོ་ཅིག་ཕྱི་རྒྱལ་ ཡུལ་གྲུ་ཁག་དང་འབྲེལ་བའི་གི་པར་དེ་འདྲ་ཆགས་བསྡད་ཡོད། དེ་ནས་ང་ཚོས་ཅིག་གི་བོད་པའི་སློབ་ཕྲུག་རྣམ་པ་ལ་ཡང་དམིགས་བསལ་ད་ལྟ་དེ་པར་དེ་གཟིགས་པ་ཡིན་ན་ཁ་ཤས་ང་ཚོའི་འགྲེམས་སྟོན་སྐོར་སྐྱོད་འགྲེམས་སྟོན་ཕར་འཁྱེར་འགྲོ་དུས་མཚམས་མཚམས་ང་ཚོ་འགྲེལ་བཤད་རྒྱག་མ་དགོས་པ་བྱས་ཕ་མ་གིས་སྤུ་གུ་ལག་པ་འཐམ་བྱས་རོ། ཨ་ནི་དམིགས་བསལ་ད་ལྟ་བོད་ནས་ཐད་ཀར་ཕྱི་རྒྱལ་ཕེབས་མཁན་དེ་འདྲའི་ཁོ་རང་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་གི་སྤུ་གུ་ལ་ནི་ཅིག་ང་དེ་འདྲའི་ཡོང་ཡིན་ཟེར་འགྲེལ་བཤད་རྒྱག་དུས་ཡོད་ན་ཡང་ང་རང་ཚོ་ཡིན་པ་ཡིན་ན་ཡང་དངོས་གནས་ཁོ་ར་ཚོར་བ་མ་འདྲ་ཞེ་པོ་ཅིག་སླེབས་ཀྱི་འདུག་ཞུ་ཡིན་ལགས། ད་དེ་ནས་ཤེས་ཡོན་གྱི་བསྟི་གནས་ཡིན་མིན་གྱི་ད་ང་ཚོ་ཁ་ཤས་པར་ངོ་སྤྲོད་བྱེད་ཡིན་ཏེ། དེ་སྔ་ང་ཚོས་2023ཕྱི་ཟླ་9་པ་ལ་ཨ་ནི་ཅིག་གི་བོད་ཀྱི་ས་བཀྲ་དང་འབྲེལ་བའི་གི་ང་ཚོ་དུས་ཐུང་འགྲེམས་སྟོན་བྱས་རེད། ཨ་ནི་འདིའི་དུས་ཐུང་འགྲེམས་སྟོན་འདི་སྒང་ལ་ཉམས་ཞིབ་བྱས་པ་ཡིན་ན་ཡང་ལོ་གཅིག་ལྷག་ཅིག་ང་ཚོས་ཀྱི་གནང་ཡོད་རེད། ཉམས་ཞིབ་གཅིག་པུ་ཅིག་མེད་པ་བྱས་དེ་རྗེས་ལ་ང་ཚོས་ཉི་མ་གསུམ་རིང་ལ་ཟབ་སྦྱོང་ཅིག་ཡིན་པ་ནས་ཕུལ་ཡོད་རེད། ཟབ་སྦྱོང་འདི་ད་ང་ཚོས་ཀྱི་ཅིག་འགྲེམས་སྟོན་གྱི་བརྒྱུད་བྱས་ཨ་ནི་ཤེས་ཡོན་གོང་འཕེལ་ག་འདྲས་གཏང་གི་ཡོད་མེད་དེ་ང་ཚོས་ཀྱི་དཔེ་མཚོན་ཅིག་ཡིན། དེ་ནས་ཡང་ང་ཚོས་དུས་ཐུང་འགྲེམས་སྟོན་བོད་དངུལ་གྱི་དུས་ཐུང་འགྲེམས་སྟོན་དེ་དང་འབྲེལ་བའི་གི་ཨ་ནི་སྐུ་པར་ཅིག་ཡིན། ད་ང་ཚོའི་འགྲེམས་སྟོན་གྱི་ལས་འགན་འདི་དེ་སྔ་ཞུ་བ་ཞིག་སོང་རེད། ད་ང་ཚོ་མཁོ་སྒྲུབ་དང་ཉར་ཚགས་གཅིག་པུ་ཅིག་མེད་པ་བྱས་ཨ་ནི་གཅིག་གི་ཅ་དངོས་རྙིང་པ་ཡིན་ནའི་རེད། ཨ་ནི་ཡིག་ཆ་རྙིང་པ་ཡིན་ནའི་རེད། འདི་བརྒྱུད་བྱས་ང་ཚོས་ཀྱི་ད་གཅིག་གི་མ་འོངས་སོན་རྩ་རྣམས་ལ་ང་ཚོས་ག་འདྲས་ཅིག་ག་ཞུ་བ་རེད། ད་བོད་ཀྱི་འཚོ་བ་དང་བོད་ཀྱི་མི་ཚེ་འདི་ཨ་ནི་དམིགས་བསལ་དང་ད་ང་ཚོ་བོད་དང་རྒྱ་ཐ་དད་ཡིན་མིན་གྱི་ངོ་བོ་ག་འདྲས་ང་ཚོས་ཀྱི་ཅིག་མར་སྤྲོད་ཐུབ་ཀྱི་རེད། འདི་ང་ཚོས་ཀྱི་གལ་ཆེ་དོན་ཆེ་བརྩིས་བསྡད་ཀྱི་ཡོད། མདོར་ན་ང་ཚོས་ད་ཅིག་ག་ཞུ་བ་རེད། ཤེས་ཡོན་དང་ཞིབ་འཇུག་འདི་ད་ང་ཚོས་ཀྱི་ཅིག་གི་འགྲེམས་སྟོན་ཁང་གི་སྙིང་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། དེ་ནས་ད་དུས་ཚོད་ཏོག་ཙམ་ཞིག་གི་ལེན་ཆོག་པ་ཅིག་ད་གཙོ་བོ་དེ་ད་ལྟ་ང་ཚོས་ད་དེང་སང་ང་ཚོས་ག་ཞུ་བ་རེད། དྲ་རྒྱ་དང་གྲངས་རྩིས་དང་ཨ་ནི་ཅིག་ང་ཚོས་ག་ཞུ་བ་རེད། ཅིག་གི་སྤྱི་ཚོགས་དྲ་ལམ་གྱི་ཅིག་དུས་ཚོད་ཅིག་ཡིན་དུས་ཨ་ནི་དམིགས་བསལ་ད་ལྟ་བཀའ་ཤག་སྐབས་16གི་ཨ་ནི་ཅིག་གི་དགོངས་བཞེད་ལ་ཨ་ནི་ཅིག་ང་ཚོས་ག་ཞུ་བ་རེད། དྲ་རྒྱའི་གི་ཅིག་གོང་འཕེལ་གང་ཐུབ་ཐུབ་ཅིག་བཏང་ཐུབ་པའི་གི་དེ་འདྲའི་ཅིག་གི་ནུས་པ་ཅིག་སྤུངས་བསྡད་ཡོད་དུས་ང་ཚོ་འགྲེམས་སྟོན་ཁང་འདི་ངོས་པ་ཡིན་ན་ཡང་ང་ཚོ་གི་ཅིག་གི་E-Museum ལ་ནི་ད་ང་ཚོས་ཅིག་ག་ཞུ་བ་རེད། འདི་འདྲའི་ཅིག་ང་ཚོ་བཟོ་ཡས་ཀྱི་ཐབས་ཤེས་མང་པོ་ཅིག་བཏང་ཡིན། དམིགས་བསལ་ད་ལྟ་ང་ཚོ་འགྲེམས་སྟོན་ཁང་གསར་པ་ད་ལྟ་དེ་གངས་སྐྱིད་རྟེན་གཞི་བྱས་པའི་འགྲེམས་སྟོན་ཁང་འདི་སྤྱི་ལོ་2022ལ་ང་ཚོ་དབུ་འབྱེད་གནང་ནས་བྱས་ནས་ལས་ཀ་གལ་ཆེ་ཤོས་གཅིག་འདི་ཨ་ནི་ང་ཚོས་ད་ཅིག་གི་དྲ་རྒྱའི་ནང་ལོགས་ལ་ང་ཚོའི་བོད་པའི་གི་རྩ་དོན་རེད། ཨ་ནི་དམིགས་བསལ་འགྲེམས་སྟོན་ཁང་བརྒྱུད་ནས་ཨ་ནི་འདི་ག་འདྲས་གོང་འཕེལ་གཏང་གི་ཡིན་ལབ་དེ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་གང་ཞུ་ན་ང་ཚོ་ཅིག་གི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ཨ་ནི་སྦ་ར་གང་ཅིག་མ་ཞུ་ཡོད་མ་རེད། ཡིན་པ་ནས་ཡང་ང་ཚོ་གི་དྲ་རྒྱ་བརྒྱུད་བྱས་ཨ་ནི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ལ་སྙོབ་ཐུབ་ཡས་ཀྱི་བརྒྱུད་ལམ་བཟང་པོ་ཅིག་ད་ལྟ་ཆ་དང་ཆ་ཤས་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ཅིག་གི་དེ་ངས་ཚུར་ཕྱོགས་ལ་ཡོད་པ་དེ་སྒྲ་འཇུག་གནས་བཤད་བྱས། ཨ་ནི་ཕར་ཕྱོགས་དེ་ད་ང་ཚོས་ཀྱི་ག་ཞུ་བ་རེད། དྲ་རྒྱའི་ཅིག་གི་གསར་པ་ཅིག་ང་ཚོ་བཟོས་ཡོད། དེ་interactivetibetmuseum.org ལབ་ནས་ད་དེ་ཚོ་གཉིས་དེ་ངོ་སྤྲོད་བིག་ཅིག་ཞུས་ན་བསམ་སོང་། དང་པོ་མཉེན་ཆས་དེ་ད་ང་ཚོའི་Audio Guide དེ་ད་ལྟ་ཚང་མས་མཁྱེན་གསལ་རེད། འདི་ཆ་དེ་ཡོད། འདི་ད་ལྟ་རྗེས་ལ་ཡང་ཚང་མ་དུས་ཚོད་ཁོམ་པ་ཡིན་ན་འདི་ད་ལྟ་དེ་barcode དེ་ཡོད། Barcode དེ་ཨ་ནི་scan བྱེད་བྱེད་རོགས། ཨ་ནི་ད་ལྟ་ང་ཚོས་ཀྱི་མཉེན་ཆས་ཅིག་བཟོས་ཡོད། མཉེན་ཆས་དེ་གཙོ་བོ་དེ་ག་ཞུ་བ་ན་སྒྲ་འཇུག་གི་མཉེན་ཆས་རེད། ད་ང་ཚོ་Audio Guide མཉེན་ཆས་རེད། ཡིན་པ་ནི་འདི་ནང་ལོགས་ལ་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་ད་ངོ་སྤྲོད་དང་ཨ་ནི་དམིགས་བསལ་ད་ལྟ་ང་ཚོས་ཀྱི་ཅིག་ག་ཞུ་བ་རེད། དྲ་ཐོག་གནས་མཇལ་Virtual Tour བྱས། དེ་དེ་བཞིན་ང་ཚོས་ཀྱི་སྐོར་སྐྱོད་འགྲེམས་སྟོན་མང་པོ་བྱོས་རོགས། དེ་ཚང་མ་འདི་པ་ཡོད་རེད། ཨ་ནི་དེ་ནས་ང་ཚོ་འགྲེམས་སྟོན་ཁང་ནང་གི་ཨ་ནི་ཅ་ལག་ཚང་མ་ང་ཚོས་ཀྱི་ད་ག་ཞུ་བ་རེད། ད་རེས་ཀྱི་མཐུན་པ་ད་3D བརྒྱུད་བྱས་ཨ་ནི་ཡར་མར་སྟོན་ཐུབ་པའི་དེ་འདྲའི་ཅིག་གི་ང་ཚོས་འབད་བརྩོན་ཞུས་ཡོད་ཞུ་ཡ་ཡིན་ནོ། ད་འདི་དཔེ་མཚོན་ཡིན་ཚང་མ། ད་ལྟ་དང་པོ་དེ་ཨ་ནི་ང་ཚོ་གི་Audio Guide སྒྲ་འཇུག་གནས་བཤད་དེ་ཆགས་བསྡད་ཀྱི་ཡོད། འདི་འདྲ་བོ་ཅིག་ཡིན་པ་ཡིན་ན་ལུང་པ་སྐད་ཡིག་མ་འདྲ་བ་11སྒང་ལ་ཨ་ནི་སྒྲ་འཇུག་གནས་བཤད་དེ་བཟོས་པ་ཆགས་བསྡད་ཀྱི་ཡོད། གང་ཡིན་ཞུ་བ་ན་འདི་དམིགས་བསལ་ང་ཚོ་སྐུ་ཚབ་དོན་གཅོད་རྣམས་ལ་ཨ་ནི་གཅིག་གི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་གང་ལ་ང་ཚོ་བོད་པའི་རྩ་དོན་ནང་ལོགས་ལ་ཨ་ནི་གཅིག་གི་རྒྱབ་སྐྱོར་གནང་མཁན་ཨ་ནི་གཅིག་གི་ད་ལྟ་ད་འཛམ་གླིང་ཡུལ་གྲུ་ཁག་ཚང་མ་ལ་ཆགས་བསྡད་ཡོད་དུས་ཨ་ནི་བོད་པའི་གི་ལོ་རྒྱུས་དེ་ཨ་ནི་ཁོ་རང་ཚོ་ལ་ཅིག་ངོ་སྤྲོད་ཙམ་ཅིག་ཆགས་བསྡད་ཀྱི་ཡོད་དེ། His Holiness the 14th Dalai Lama is both the spiritual leader for Tibetan Buddhists and the heart and soul of our efforts to foster our identity and culture. He became the leader of Tibetans when he was just 16 and has led his people from exile since 1959. དེ་ནས་གཉིས་པ་དེ་ང་ཚོ་ད་ང་ཚོ་འགྲེམས་སྟོན་ཁང་ནང་ལོགས་ལ་མངོན་སུམ་དུ་ཅིག་ག་ཞུ་བ་རེད། ད་སླེབས་པ་འདྲ་བོ་ཆགས་བསྡད་ཡོད་རེད། དེ་གལ་སྲིད་དེ་བརྒྱུད་པ་ན། ང་བོད་པ་ཡིན། བོད་པ་ཡིན། འདི་ངའི་ལོ་རྒྱུས་ཡིན། ད་དེ་སློབ་ཕྲུག་རྣམ་པ་གིས་ནམ་ཞག་རྒྱུན་དུ་ད་ལག་ཐོགས་ཁ་པར་བེད་སྤྱོད་མཚམས་བཏང་བཏང་ཞོག་ར། དེ་དུས་ཨ་ནི་དེ་ཡང་ཅིག་ང་ཚོས་ཀྱིས་ཕབ་ལེན་ཞུས་བྱས། ཕབ་ལེན་ཞུས་དེ་ཡིན་པ་ནས་ཡང་ང་ཚོས་ཞུ་སྟངས་མ་འདྲ་བ་གསུམ་ཆགས་བསྡད་ཀྱི་ཡོད། གཅིག་དྲ་རྒྱ་ཡོད་པ་ཐོག་ནས་བྱས། ཡང་དྲ་རྒྱ་མེད་ས་ཡོད་ན་དང་པོ་ནས་ཕབ་ལེན་ཞུས་བྱས་ཡང་ཨོཕ་ལའིན་ལྟ་ཡ་ཡོད་རྒྱུ་ཆགས་བསྡད་ཀྱི་ཡོད། ཡང་གསུམ་པ་དེ་ཡིན་པ་ན་ཕབ་ལེན་མ་ཞུས་ནས། ད་ཡང་ཁ་ཤས་སོ་སོ་གི་ཅིག་ག་ཞུ་བ་ལག་ཐོགས་ཁ་པར་གྱི་ཡང་ཅིག་ང་ཚོའི་ག་ཞུ་བ་སི་པེ་སི་ཟ་གི་འདུག་དེ་འདྲ་ཞུ་བ་ན་ཡང་ཅིག་Progressive Web App ལབ་ནས་ཁ་ཐུག་ང་ཚོའི་གི་ཝེབ་སའིཊ་ནང་ལ་འཛུལ་བྱས་ཡང་ལྟ་ཡ་ཡོད་རྒྱུ་དེ་འདྲའི་བྱས་ནས་ང་ཚོའི་གི་མ་འདྲ་གསུམ་ཐོག་ནས་བཟོས་བཞག་ཡོད། འདི་གང་མང་མང་ཅིག་ག་ཞུ་བ་རེད། ད་ད་ལྟ་ང་ཚོའི་རེ་སྐུལ་དང་མ་ཟེར་ན་གང་མང་མང་ཅིག་གི་བེད་སྤྱོད་བཏང་རོགས་གནང་། ཨ་ནི་སོ་སོའི་གི་གཉེན་ཉེ་བོ་ཚོ་ལ་ཡང་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན་ནོ། དེ་ནས་གསུམ་པ་དེ་ང་ཚོས་ད་སྐོར་སྐྱོད་འགྲེམས་སྟོན་དང་ཨ་ནི་ཅིག་ང་ཚོ་དུས་ཐུང་འགྲེམས་སྟོན་འདི་ནང་ལོགས་ལ་ཨ་ནི་ཅིག་པར་དེ་ཚང་མ་ང་ཚོས་བླུགས་བཞག་ཡོད། འདི་ཡིན་པ་ཡིན་ན་ཡང་ད་དགེ་རྒན་རྣམ་པ་ལ་དམིགས་བསལ་ད་ལྟ་སློབ་ཕྲུག་ནང་ལ་ཨ་ནི་ཅིག་ག་ཞུ་བ་རེད། སློབ་སྦྱོང་སྤྲད་དུས་ཡང་ཅིག་གི་ཅིག་ཡོ་བྱད་གསར་བ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡིན་ནོ། དེ་གཅིག་དེ་ང་ཚོ་གི་དྲ་རྒྱ་ངོ་མ་འབྱོར་བ་དང་ད་ང་ཚོ་དེའི་ནང་ལོགས་ལ་ཡང་ཐད་ཀར་ཅིག་གི་དྲ་ཐོག་གནས་ཚུལ་བརྒྱུད་བྱས་འགྲོ་ཐུབ་ཡས་ཆགས་བསྡད་ཡོད། དེ་ནས་གཉིས་པ་དེ་ད་ང་ཚོའི་ཅིག་གི་Interactive Tibet Museum Website དེ་ཆགས་བསྡད་ཡོད། དེའི་འགྲོ་གྱིན་པ་ན་ད་དམིགས་བསལ་དུ་ད་ཅིག་གི་ཤེས་ཡོན་ཐོག་ནས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད། གང་ཞིག་འདི་ནང་ལོགས་ལ་ང་ཚོའི་ཅིག་གི་ཚོན་ཁྲ་ཡིན་པ་ནས་རེད། ཡང་ཅིག་གི་དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བཏང་བྱས་ཁོ་རང་ཚོ་ལ་འཇུག་པོ་བཟོ་ཡས་ཀྱི་ང་ཚོའི་ཐབས་ལམ་མ་འདྲ་མང་པོ་ཞེ་པོ་ཞིག་བཏང་ཡོད། ད་འདི་འདྲ་བོ་བྱས་ན་ད་ལྟ་ང་ཚོ་འགྲེམས་སྟོན་ཁང་ནང་ལོགས་ལ་ད་ཚན་པ་མ་འདྲ་བ་10་ཆགས་བསྡད་ཡོད་རེད། འདི་ནང་ལོགས་ནས་ཨ་ནི་ང་ཚོའི་ད་ལྟ་ལོ་གཉིས་ནང་ལོགས་ལ་ད་ང་ཚོས་ཀྱི་ཉམས་ཞིབ་བྱས་བྱས་ཨ་ནི་མི་དུས་ཚོད་མང་ཤོས་ག་བ་ལ་བཏང་གི་འདུག་ཞུ་བ་ཡིན་ན། གཅིག་དེ་ང་ཚོས་དང་པོ་དེ་ལ་ང་ཚོས་ས་ཁྲ་ཆེན་པོ་ཅིག་མདུན་ལ་ཨ་ནི་ང་ཚོས་བོད་ངོ་སྤྲོད་ཞུས་ཡོད་རེད། འདི་ལ་ང་ཚོས་དུས་ཚོད་མང་ཤོས་བཏང་རྒྱུ་ཅིག་མཐོང་བྱས་ཨ་ནི་ད་འདི་ང་ཚོའི་གི་དྲ་ཐོག་ནང་ལོགས་ལ་མར་ཕབ་པ་ཞིག་ཆགས་བསྡད་ཀྱི་ཡོད། དེ་ནས་ང་ཚོས་ད་དེ་སྔ་ཞུ་བ་ཞིག་སོང་རེད། ད་ལོ་24་ནང་ལོགས་ལ་འགྲེམས་སྟོན་ཁང་ལ་སྟོན་ཡས་ཡོད་ན་མེད་ན་དེ་ད་ཅིག་གི་པར་ཁྲི་4་ལྷག་ཅིག་ཆགས་བསྡད་ཡོད་རེད། དེ་ཚང་མ་ང་ཚོས་ཀྱི་ད་ཁྲི་4་ནང་ལ་ཁྲི་3་ལྷག་ཅིག་ང་ཚོ་ད་ལྟ་དྲ་རྒྱ་ནང་ལོགས་ལ་མར་བླུགས་བཞག་ཡོད་རེད། འདི་ཉམས་ཞིབ་པ་བྱེད་མཁན་ཡིན་ནའི་རེད། ཡང་ཅིག་གི་བརྙན་བཟོ་མཁན་ཡིན་ནའི་རེད། ཁོ་རང་ཚོ་ལ་ངས་ལྟ་ན་དེ་འདི་ནང་ལོགས་ནས་པར་ག་འདི་དགོས་ཡོད་མེད་དེ་ཡང་ང་ཚོ་ལ་ཞུ་བ་ཡིན་ན་ཨ་ནི་ང་ཚོ་འཚོལ་ཡིན་ནའི་རེད། ག་རེ་ཡིན་ནའི་ལས་སླ་བ་བྱས་ཨ་ནི་ཁོ་རང་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གི་འདུག་དེ་ནས་གཅིག་དེ་ད་ང་ཚོ་སྐོར་སྐྱོད་འགྲེམས་སྟོན་དེ་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་གིས་ད་པར་དེ་ཚོ་ཕལ་ཆེར་ཨ་ནི་ཡང་ཚོན་ཁྲ་བརྒྱུད་བྱས་ང་ཚོ་གིས་མར་སྟོན་ཡས་ཀྱི་ཐབས་ལམ་ཅིག་བཏོན་ཡོད། ད་དེ་གང་ཟེར་བ་ཡིན་ན་ཚོན་ཁྲ་ཚོན་མདོག་མ་འདྲ་བ་བརྒྱུད་བྱས། ཨ་ནི་ཡང་ལོ་རིམ་བརྒྱུད་བྱས། 1910་ནས་བྱས་ནས་མར་ལྟ་ཡས་ཡོད་རྒྱུ་བྱས། དེ་ག་དུས་རྙིང་པ་ག་ཚོད་ཡོད། ད་འདི་ལ་ད་ལྟ་ང་ཚོ་འགྲེམས་སྟོན་ཁང་ལ་ད་དགོས་ཡས་འདི་ག་ཞུ་ཡ་ན་ད་ལྟ་འདི་ནང་ལོགས་ནས་ཧ་ལམ་50%་ཅིག་ད་ང་ཚོ་ག་ཞུ་བར་འགོ་བརྗོད་མེད་སྐྱོ་ཆགས་བསྡད་ཀྱི་ཡོད། ད་ཀེབ་ཤན་མེད་སྐྱོ་ཆགས་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་ཅིག་གི་ཡང་ང་ཚོའི་གི་ཅིག་གི་མི་རབས་རྒན་པ་མང་པོ་ཅིག་ད་མེད་པ་ཆགས་ཀྱི་ཡོད་དུས་ང་ཚོ་གང་ཐུབ་ཐུབ་ཅིག་ཡོད་ར་དེ་མཁོ་སྒྲུབ་བྱེད་ཡས་ཀྱི་འབད་བརྩོན་ཞུས་ལ་བརྟེན་བྱས་ང་ཚོས་འདི་དྲ་རྒྱ་ནང་ལ་བླུགས་པ་ཆགས་བསྡད་ཡོད་ཞུ་ཡིན། དེ་ནས་ད་ང་ཚོས་ཅ་ལག་1100་ཅིག་ང་ཚོ་ད་ལྟ་ད་འགྲེམས་སྟོན་གསར་པའི་གི་བརྒྱུད་རིམ་ཐོག་ནས་ནི་ང་ཚོ་ད་མཁོ་སྒྲུབ་བྱས་པ་ཆགས་བསྡད་ཡོད་རེད། དེ་ཚོ་ཕལ་ཆེར་འདྲ་བོ་ཅིག་ད་ང་ཚོའི་གི་དྲ་ཐོག་ནང་ལོགས་ལ་བླུག་ཡས་ཀྱི་ད་ལས་གཞི་བརྩམས་བརྩམས་བཞིན་པ་ཆགས་བསྡད་ཡོད། འདི་བྱེད་དགོས་རྒྱུ་མཚན་གཅིག་དེ་ག་ཞུ་བ་ན་ད་ལྟ་ཅ་ལག་ཕུལ་མཁན་མང་ཆེ་དེ་ཁོ་རང་ཚོ་དེ་བཅར་བྱེད་རོགས། ད་ངས་ཅ་ལག་འདི་སྤྲད་ཡིན་ད་འདི་མཐོང་ཡས་མི་འདུག་ཟེར་ནས་བྱེད་མཁན་མང་པོ་ཞིག་ཆགས་བསྡད་ཀྱི་འདུག་ད་ཚང་མས་མཁྱེན་གསལ་རེད། ང་ཚོ་འགྲེམས་སྟོན་ག་བ་ལ་ཕེབས་པ་ཡིན་ནའི་5%་ནས་བྱས་ནས་7%་ལྷག་ཅིག་ཁོ་རང་ཚོ་གི་སྒྲིག་གཤོམ་ཞུ་གི་རེད། བརྒྱ་ཆ་མང་ཆེ་འདྲ་བོ་ཅིག་ཁོ་རང་ཚོ་གི་བང་མཛོད་ནང་ལ་ཕར་ཅིག་བཞག་ཡ་བཞག་པ་མ་གཏོགས་ད་ཅིག་སྐབས་དང་དུས་ལ་ད་ཁོ་རང་ཚོ་དུས་ཐུང་འགྲེམས་སྟོན་བརྒྱུད་བྱས་སྟོན་ཡས་ཀྱི་ལུགས་སྲོལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་འདི་དྲ་ཐོག་བརྒྱུད་བྱས་ཨ་ནི་གལ་ཆེན་པོ་ཞིག་ག་ཚོད་ན་ཁོ་རང་ཚོ་ལ་ད་ཅིག་སེམས་གསོ་བཏང་ཡ་ཞུ་བ་རེད། ཡང་ཅིག་ཁོ་རང་ཚོ་ལ་ཅིག་ག་ཞུ་བ་རེད། ད་འདི་ང་ཚོའི་རྩ་ལ་ཡོད། ཨ་ནི་ཡག་པོ་བྱས་ནས་བཞག་ཡོད་ཟེར་འདི་སྟོན་ཡ་ཅིག་ཡང་ཅིག་ང་ཚོ་དྲ་ཐོག་བརྒྱུད་བྱས་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་དེ་ནས་ད་སྐོར་སྐྱོད་འགྲེམས་སྟོན་ད་ལྟ་Virtual Tour འདི་ད་ང་ཚོས་འདི་ངས་ཞུ་བ་ནང་བཞིན་རེད། དེ་ང་ཚོའི་འགྲེམས་སྟོན་ཁང་གཅིག་པོ་ཅིག་མ་རེད། ད་ང་ཚོས་ད་ལྟ་Virtual Pilgrimage ལབ་ནས་ད་ང་ཚོས་ཅིག་ལས་གཞི་ཅིག་བརྩམས་བརྩམས་བཞིན་པ་རེད། འདི་ནང་ལ་ཨ་ནི་ང་ཚོས་དགོན་པ་དང་ཨ་ནི་ཅིག་དེ་འདྲ་མང་པོ་ཅིག་ང་ཚོས་ངོ་སྤྲོད་ཞུས་ཡོད་རེད། འདི་ད་ལྟ་གོང་ས་མཆོག་གི་ཚན་པ་ད་ང་ཚོས་དེ་སྔ་ཞུ་བ་ནང་གཅིག་དེ་ད་ལྟ་ང་ཚོས་ག་ཞུ་བ་རེད། ས་བཀྲ་འདི་ནང་ལ་དུས་ཚོད་མང་ཤོས་བཏང་གི་འདུག་གཉིས་པ་འདི་ད་ལྟ་ཚན་པ་འདི། ད་ལྟ་ང་ཚོ་གོང་ས་མཆོག་ལ་ཨ་ནི་དྲི་བ་དྲིས་ལན་108་བསྐུལ་གནང་རྒྱུ་འདུག་འདི་དྲི་བ་འདི་ལ་ང་ཚོ་ད་མི་གཅིག་གི་ཡུལ་སྐོར་སྤྲོ་འཆམ་པ་དུས་ཚོད་མང་ཤོས་བཏང་གི་ཡོད་དུས་འདི་ཡིན་པ་ནས་ཡང་ང་ཚོ་གི་ཅིག་ཚོགས་ཞུགས་ག་ཞུ་བ་རེད། དྲ་ཐོག་ནང་ལ་ཕབ་བྱས་ར། ཨ་ནི་ཁོ་རང་ཚོ་ཡང་དེ་ལ་ཕེབས་མ་དགོས་པ་བྱས། ཨ་ནི་ཡང་ས་གནས་ས་ཐོག་ནས་གཟིགས་ཐུབ་ཡ་ཡོད་རྒྱུ་དེ་འདྲའི་ཅིག་ཡང་ང་ཚོ་འབད་བརྩོན་ཞུས་ཡོད། ད་དེ་ནས་ད་ལྟ་ང་ཚོ་དེ་སྔ་ལོ་གཅིག་གོང་ལ་ད་ང་ཚོའི་ཕིཌ་བེག་བུག་ཡོད་ར། དེ་ནང་ལོགས་ནས་ཨ་ནི་ང་ཚོ་ད་ཅིག་གི་ཁོ་རང་ཚོ་གི་ད་ཅིག་མང་ཆེ་གི་བྲིས་བཞག་རྒྱུ་དེ་ཚོ་ང་ཚོ་ཡ་ཅིག་སྟོན་དུས། ཨ་ནི་ད་དེ་ནང་ལོགས་ནས་མང་ཤོས་འདྲ་བོ་ཅིག་ད་ཡི་གེ་ཆེ་ཡོད་རྒྱུ་དེ་ཚོ་མང་ང་ད་ཁོ་རང་ཚོ་གི་གོ་ནས་གོ་ནས་བྲིས་རྒྱུ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ནང་ལོགས་ནས་ཨེ་ཇུ་ཀེ་ཤ་ནལ་སི་པེ་སི་ཡིན་པ་ནས་རེད། ད་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་ཅིག་ག་ཞུ་དགོས་རེད། བརྗོད་གཞི་དང་མཐུན་པ་དེ་ག་ཞུ་དགོས་ན་ད་ཨེ་ཇུ་ཀེ་ཤ་ནལ་སི་པེ་སི་བྱས། ཨ་ནི་དེ་ནས་ད་ལྟ་ག་ཞུ་དགོས་རེད། ལར་ནིང་། གྷི་རེཊ་ལར་ནིང་ལབ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་ཐོན་ཡོང་དུས། ཨ་ནི་ད་ང་ཚོ་འགྲེམས་སྟོན་འདི་གི་ག་ཞུ་དགོས་རེད། དགོས་པ་དང་ཨ་ནི་ཡང་མི་མང་གི་ཕར་ཕྱོགས་ནས་གཟིགས་ཕྱོགས་དེ་གཉིས་ཀ་མཉམ་དུ་ཅིག་མཐུན་གྱི་ཡོད་པའི་གི་རྣམ་འགྱུར་ཅིག་མཐོང་གི་འདུག་ཞུ་ཡིན་ལགས། དེ་ནས་ད་ང་ཚོས་ད་ལྟ་ཚང་མས་མཐོང་ཡོད་རེད། ད་རེས་ཀྱི་ང་ཚོ་ལས་རིམ་འདི་ནང་ལོགས་ལ་ཡང་དམིགས་བསལ་ཅིག་ག་ཞུ་ཡོད་ལབ་ན། ང་ཚོས་སྒྱུ་རྩལ་བ་མ་འདྲ་བ་དགུ་ཅིག་ང་ཚོ་དེ་གདན་འདྲེན་ཞུས་ཡོད། ཡང་ཁོ་རང་ཚོ་རྣམ་པ་ཡིན་པ་ན་ང་ཚོ་གི་ད་ཅིག་གི་སྒྱུ་རྩལ་བ་དེ་རིག་གཞུང་གི་ཅིག་ང་ཚོ་འགྲེམས་སྟོན་ཁང་གི་ངོས་ནས་ག་ཟེར་ཡོད་ཞུ་བ་ན། རིག་གཞུང་གི་ཅིག་ག་ཞུ་བ་རེད། མཚོན་དོན་ཙམ་མེད་པ་བྱས། ཨ་ནི་ཁོ་རང་ཚོ་ཅིག་གི་གཞོན་སྐྱེས་དང་དེ་ཚོ་ལ་སློབ་གསོ་སྤྲད་དང་། ཨ་ནི་ཅིག་གི་དམིགས་བསལ་གསར་གཏོད་ཀྱི་ལམ་ནས་ཨ་ནི་ཁོ་རང་ཚོ་གི་ཅིག་ང་ཚོ་སྤྱི་ཚོགས་དེ་ཡང་འཕེལ་རིམ་ག་འདྲས་ཞིག་ཡོད་མེད་དེ་འདྲས་ཅིག་གི་ང་ཚོ་མཐོང་བྱས། ཨ་ནི་ཁོ་རང་ཚོ་ད་རེས་ཅིག་གི་ཆེད་མངགས་དུ་དེ་གདན་འདྲེན་ཞུས་བྱས། ཨ་ནི་ཉི་མ་གཅིག་གི་རིང་ལ་ང་ཚོ་དེ་གངས་སྐྱིད་དཀྱིལ་འཁོར་ལ་ཁོ་རང་ཚོ་གདན་འདྲེན་ཞུས་པའི་དེ་འདྲས་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན་ལགས། ཨ་ནི་མཐའ་མ་འདི་ལ་ད་ད་ལྟ་ང་ཚོ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་གི་ད་ལྟ་ང་ཚོས་ད་ག་ཞུ་བ་རེད། དེ་སྔ་ཞུ་བ་ནང་བཞིན་རེད། ད་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་འདིའི་ནང་ལོགས་ལ་ཨ་ནི་མཉམ་ཞུགས་གནང་མཁན་ལུང་པ་157་ཆགས་བསྡད་ཀྱི་ཡོད་རེད། འདིའི་ནང་ལོགས་ནས་འགྲེམས་སྟོན་ཁང་37000་ཞིག་ཆགས་བསྡད་ཀྱི་ཡོད་རེད། འདིའི་ནང་ལོགས་ལ་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་འདི་ད་ས་བཀྲ་ནང་ད་འདི་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ཀྱི་དྲ་རྒྱ་འདི་ཆགས་བསྡད་ཀྱི་ཡོད་རེད། འདིའི་ནང་ལོགས་གཟིགས་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཁང་དེ་བོད་ནང་ལོགས་ལ་འཁོད་པ་ཆགས་བསྡད་ཡོད་རེད། འདི་འཁོད་པ་ཙམ་གྱིས་མ་རེད། ཨ་ནི་ང་ཚོ་གི་ད་ལྟའི་གི་ཅིག་ག་ཞུ་བ་རེད། ཅིག་གི་ལས་རིམ་ག་རེ་ག་རེ་འགྲོ་གི་ཡོད་མེད་ཚང་མ་ང་ཚོ་འདི་ནང་ལ་འཁོད་ཡོད་དུས། ད་ང་ཚོའི་ཅིག་གི་དྲ་རྒྱ་བརྒྱུད་བྱས་ཅིག་གི་ད་ནང་མི་ཆེན་པོ་ཅིག་མཉམ་དུ་ནང་ལོགས་ལ་ཚུད་ཡས་ཀྱི་ང་ཚོ་ཐབས་ལམ་འཚོལ་དང་འཚོལ་བཞིན་པ་ཆགས་བསྡད་ཡོད་ཞུ་ཡ་ཡིན་ལགས། འདི་དང་མཉམ་དུ་ཐུགས་རྗེ་ཆེ། ཐུགས་རྗེ་བཀའ་དྲིན་ཆེ། ལགས་སོ། ཨ་ནི་ངས་སྟོབས་ལྡན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། སྟོབས་ལགས་ཀྱིས་དེ་རིང་གི་ཉིན་མོ་གི་ག་ལོ་སྲུང་བརྩི་ཞུ་ཡ་དང་འབྲེལ་བའི་ཨ་ནི་ཐོག་ནས་སྤྱི་ཡོངས་ཀྱི་འགྲེམས་སྟོན་གྱི་ཅིག་གནས་སྟངས་རེད། ག་ནས་ག་ནས་ང་ཚོ་དེ་སྲུང་བརྩི་ཞུ་ཡ་ཁོང་ཚོ་གི་མཉམ་ཞུགས་བྱས་པ་ཙམ་མང་པོ་ཅིག་མར་གསུངས་གནང་སོང་། ཐུགས་རྗེ་གནང་། ཨ་ནི་འདི་ནས་ང་ཚོ་མཛད་རིམ་བཞི་པ་འདི་ད་དེ་རིང་གི་རྒྱལ་སྤྱིའི་འགྲེམས་སྟོན་ཉི་མ་ཐེངས་47་པའི་གི་ཐིམ་ཞུ་ར་བརྗོད་གཞི་གཙོ་བོ་འདི་ང་ཚོ་གི་འགྲེམས་སྟོན་ཁང་འདི་ཤེས་ཡོན་གྱི་བསྟི་གནས་བྱས། དེ་ག་ནང་བཞིན་ཉམས་ཞིབ་ཀྱི་ངོ་བོ་ཅིག་གིས་མཚོན་གྱི་ཡོད་རེད་ལབ་ནས། དེའི་གི་ཐོག་ལ་དམིགས་སུ་བཀར་བྱས་ནས་བརྗོད་གཞི་དང་འབྲེལ་བ་བཏགས་བྱས་ནས། ཨ་ནི་དེ་ང་ཚོའི་བོད་མིའི་སྒྲིག་འཛུགས་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས་ནས་མར་གཏམ་བཤད་སྐར་མ་20་ཞིག་མར་གནང་གི་རེད། ལྷ་ལགས་འདི་གནང་རོགས་བྱེད་ལབ་ཞུ། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ་ལོ་ལ། ཨ་ནི་ང་བསྟན་འཛིན་ལྷ་སྒྲོན་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས། ཨ་ནི་ད་རིང་ངེད་ཀྱི་གཏམ་བཤད་འདི་ད་ངས་ཨིན་ཇི་ནང་ལ་ཡིན། ཁོ་རང་ཚོས་དང་པོ་གྲ་སྒྲིག་བྱེད་དུས་ཙམ་པ་ལ་ཨིན་ཇི་ནང་ལ་བྱེད་གསུངས་ཟེར་བ། ད་ཡིན་ནའི་ངས་ད་རིང་གཏམ་བཤད་དེ་ད་ཨིན་ཇི་ནང་ལ་མ་བཤད་གོང་ལ་ཡང་རྣམ་པ་ཚོ་ལ་ཡང་ངེད་ཀྱི་དང་པོ་དེ་ལ་ག་ཞུ་དགོས་རེད། ངོ་སྤྲོད་འདྲ་བོ་བྱེད་རོགས་ལ། འདི་ངས་ད་ཁ་ལོ་ངས་གཏམ་བཤད་འདི་འགོ་མ་བཙུགས་གོང་ལ་ཡང་ད་ང་རང་གི་གསལ་བཤད་བྱས་བྱེད་རོགས་ལ། ངས་མིའུ་ཛིམ་སྒང་ལ་བཤད་ཀྱི་ཡོད་རེད། ང་རང་གི་ཊེ་ནིང་དང་ཨེགས་པར་ཊིས་ཚང་མ་མིའུ་ཛིམ་སྒང་ལ་མ་རེད། སྤྱིར་བཏང་ནས་མིའུ་ཛོ་ལོ་ཇི་ལབ་ནི་ཁོ་རང་དེ་ཨེ་རི་ཡ་སི་ཊ་ཌིས་ད་ཁོ་རང་ཆེན་པོ་བྱས་ལོགས་ཀ་ཅིག་ཡོད་རེད་རོགས་ལ། ཨ་ནི་ང་མིའུ་ཛིམ་སི་ཊ་ཌིས་མེད་དུས་ཙམ་པ་ལ་ཡ་རང་ཅིག་ཏག་ཏག་བསྡད་ཀྱི་མི་འདུག་བ། མི་ཅིག་རྒྱབ་ལྗོངས་འདི་སྒང་ལ་ཊེ་ནིང་མེད་དུས་ཙམ་པ་མིའུ་ཛིམ་སྒང་ལ་བཤད། ད་ཡིན་ནའི་ད་རིང་ངེད་ཀྱི་ག་ཟེར་དགོས་རེད། བརྗོད་གཞི་འདི་མིའུ་ཛོ་ལོ་ཇི་དང་མིའུ་ཛིམ་གྱི་ཨེས་པར་སེ་དེ་འདྲའི་ཅིག་སྐད་ཆ་བཤད་ཀྱི་མེད་རོགས་ལ། ང་སྤྱིར་བཏང་ངེད་ཀྱི་ཊེ་ནིང་འདི་ཨིན་ཊར་ནེ་ཤ་ནལ་རི་ལེ་ཤན་སི་ཡིན་དུས་ཙམ་པ་ལ་ཡ། ང་ཚོས་ཀྱི་མིའུ་ཛིམ་འདི་དཔེར་ན་ཆ་བཞག་ན་རྒྱ་ནག་གིས་བེད་སྤྱོད་ག་འདྲ་ཅིག་ལ་བཏང་གི་འདུག་ཟེར་བ། ད་ད་རིང་ཁོ་རང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གི་ང་སྐད་བཏང་དགོས་རྒྱུ་མཚན་དེ། དེ་སྔའི་ལོ་དེ་ལ་ཡང་ངེད་ཀྱིས་གཏམ་བཤད་བྱེད་དུས་ཙམ་པ་ལ་བརྗོད་གཞི་དེ་ག་ཟེར་རྒྱ་ནག་ནང་ལ་ཡང་འགྲེམས་སྟོན་མིའུ་ཛིམ་དེ་སོཕ་པ་ཝར་བེད་སྤྱོད་ག་འདྲས་བྱེད་ཀྱི་འདུག་ལབ་ངེད་ཀྱིས་འགྲེལ་བཤད་ཅིག་རྒྱག་ཡོད། པི་རེ་ཛེན་ཊེ་ཤན་བྱས་ཡོད་རེད་ལ། ད་དུས་རྒྱུན་ཆད་ཁོ་རང་ཚོ་གིས་ད་རིང་དེ་བརྗོད་གཞི་དེ་འདི་དང་འཚམ་པོ་འདུག་ལབ། ད་ཡིན་ངས་ད་རིང་སོཕ་པ་ཝར་སྒང་ལ་ད་ཤེས་ཀྱི་མེད། ད་ལོགས་ཀ་ཞིག་བཤད་ཡིན་རེད་ལ། བརྗོད་གཞི་དང་འཚམ་པོ་འདུག་བྱས་བྱས་ད་རིང་ངེད་ཀྱིས་ད་ག་ཟེར་རེད། ངེད་ཀྱིས་ག་ཟེར་ད་རིང་པི་རེ་ཛེན་ཊེ་ཤན་ལབ་ཡོད་རེད་ལ། གཏམ་བཤད་དེ་ཡིན། ག་ཟེར་རེད། མེ་ཊི་རི་ཡལ་སི་འདྲ་མི་འདྲ་ནས། ཨར་ཊི་ཀལ་སེ་ཀེན་ཌ་རི་མེ་ཊི་རི་ཡལ་སི་འདྲ་མི་འདྲ་ནས་བསྡུས་བྱས། ཨ་ནི་ཅིག་ད་ག་ཟེར་རེད། རྡོག་རྡོག་ཅིག་བཟོས་ངེད་ཀྱིས་འབད་བརྩོན་བྱས་ཡོད་རེད། འདི་དང་པོ་དེ་ངེད་ཀྱིས་ག་ཟེར་རྒྱ་ནག་ནང་ལ་ཡ་ད་ལྟ་ང་ཚོའི་གི་མིའུ་ཛིམ་ཧང་སང་ཡ་མང་པོ་ཅིག་རྒྱག་གི་འདུག་ར། རྒྱ་ནག་གི་ རྒྱག་སྟངས་དེ་ཧ་ལམ་མ་སོང་ནས་5, 6 times, 10 times མང་ང་རྒྱག་གི་ཡོད་འགྲོ་ཞིག་འདུག་ད་འདི་རྒྱག་དགོས་ཡས་ཀྱི་རྒྱ་ནག་གི་rationality རྒྱུ་མཚན་ག་རེ་ཤག་ར། འདི་རྒྱག་དུས་ཙམ་པ་ལ་ཁོང་ཚོ་གི་facilitate ག་འདྲ་བྱེད་ཀྱི་འདུག་ད་འདི་ལ་བརྒྱ་ཆ་མང་ང་སྤྲད་བྱས། ཨ་ནི་འདི་ནང་ལོགས་ལ་ངས་stats ཁ་ཤས་ཅིག་མར་སྟོན་གྱི་ཡོད་ར། རྣམ་པ་ཚོ་ལ་གསལ་བཤད་བྱས་ལ། ཨ་ནི་འདི་ནས་ང་ཚོའི་གི་དམིགས་བསལ་ད་ཐུང་ཐུང་ཅིག་ང་ཚོ་རྒྱ་ནག་ནང་ལ་ཡ་ལྷ་ས་ལ་ཡ་སྟོབས་ལྡན་ལ་ཡ་ཞུས་ཙང་ང་ཚོའི་བོད་ཀྱི་འགྲེམས་སྟོན་ཁང་ཡོད་ར། ང་ཚོ་ཟེར་ད་རྒྱ་ནག་གི་བོད་ཀྱི་འགྲེམས་སྟོན་ཁང་ལྷ་ས་ལ་རྒྱག་ཡོད་ར། འདི་ནང་ལ་ཡང་ཡན་ད་སྟོབས་ལྡན་ལ་ཡ་གསལ་པོ་ཞུས་སོང་། འདི་གི་purpose ག་རེ་ཡིན་པ། རྒྱུ་མཚན་ག་རེ་ཡིན་པ། ད་ཡིན་ནའི་འདི་དང་མ་འདྲ་བ་ཡང་ཁོང་ཚོ་གི་གཞན་པ་རྒྱུ་མཚན་ག་རེ་ལ་ལྟ་བྱས་ར་ལ། བོད་ནང་ལ་ད་ལྟ་ལྷ་ས་ནང་ལ་ཡང་བོད་ཀྱི་འགྲེམས་སྟོན་ཁང་འདི་གི་ཡང་དགོས་པ་རྒྱུ་མཚན་ག་རེ་ཅིག་ལ་ལྟ་ནས་ཡང་ཕ་གིར་བཙུགས་ཤག་དེ་ནས་ང་ཚོ་མཐའ་མ་ང་དེ་མ་དེ་སླེབས་ནས་ང་ད་རིང་ང་ཚོའི་བཙན་བྱོལ་ནང་ལ་ད་ལྟ་ང་ཚོ་འགྲེམས་སྟོན་ཁང་གི་ཨ་ནི་འདི་དགོས་པ་རྒྱུ་མཚན་ཅིག་བཤད་དེ་ངེད་ཀྱི་ཅིག་ཆགས་ཀྱི་མི་འདུག་ར། ཁ་ཅིག་ན་ན་སྟོབས་ལྡན་ལགས་ཀྱིས་གསལ་པོ་དཔེ་གསུངས་ཚར་སོང་། ད་ལྟ་presentation བྱས་སོང་། ད་ཡིན་ནའི་སྟོབས་ལྡན་ལགས་ཀྱིས་མ་གསུང་སྐྱོ་ཅིག་ང་ཚོའི་གི་བོད་ཀྱི་འགྲེམས་སྟོན་ཁང་གི་མ་འདྲ་བ་ཅིག་ང་ཚོ་ག་རེ་བྱེད་ཀྱི་འདུག་ཡང་མིན་བྱེད་ཐུབ་ས་རེད་ལབ་ཤོར་བ་ལ། འདི་ངེད་ཀྱིས་ད་ང་རང་ངོས་ནས་ད་ཐབས་ཤེས་འདྲ་བོ་ཅིག་བཏང་གི་ཡོད། ད་ངས་contrast འདྲ་བོ་ཅིག་ང་བསྡུར་གྱི་ཡིན་ར་ལ། འདི་ནས་ངེད་ཀྱིས་ད་གཏམ་བཤད་འདི་ད་ང་ཨིན་ཇི་ནང་ལ་ཞུ་ཆོག་པ་བྱེད་ཞུ། Let me begin with the understanding that when we try to imagine museum or when we try to understand museum, it is usually understood as a public institution, right? Largely a public institution, an institution of shared memories and narratives. And therefore, it has become vitally important for us to create this sense of oneness within ourselves. And that itself is, I think, is a counter narrative to how the Chinese government has been creating their own narrative, especially on Tibet. Now, in this presentation, I would like to make a sort of like a contrast between these three, what do you say, institutions. The museums that are built within China, outside Tibet, and why they are building it, and the museum that is built in Tibet. But they are not just in Lhasa, but we see that Tibet museums are built in other areas, like in Xining, like in Chengdu, like in other areas as well. But why is it important for China to build that much museum? If we look back to why this phenomena of, what do you say, museum building spree in China happened, and the critics would say that they in China, it is called China Museum Boom, or other critics would also say there's a museification that is happening within China. Now, looking back at the history, this museum boom actually takes place in the late 1990s, but after the change in the leadership and the change in policy in around 2007 or 8, there is a steep change or a steep rise in the exponential increase in the development or the establishment or the building of museums across China. And if we look at the statistics itself, today, back in 1980s, it is recorded that there are around 400 museums in China, which is when we look at the timing, which is when China actually joined, became a part of the International Museum and a member of the ICOM, which Topten mentioned earlier, International Council of Museums in 1982, and when China actually became part of the UNESCO Convention on the Protection of, what do you say, Cultural Heritage in 1985. From then on, we see that there is a huge growth in museum. And it was also recorded that there were roughly around 57 new museums each year prior to 2008, and this figure has increased to what? Around 280 museums each year after 2008. That this is a significant change around 2007 or 8 that caused the rise in museum. And not only there's a change or the increase in the number of museum, but I feel that there is a strong, significant change happened also in the expansion of museum, the size of museum, the kind of expenditure, the budgetary that is allocated to the museum, and how government subsidies has feed or facilitate those, you know, exponential increase of the museum that happened in China. Now, according to the latest update in the report in China Daily, which is a mouthpiece of the Chinese government, The number of museums built has increased from 1,200 in 1996 to what, 6,500 something more than museums in 2023. And especially when we look at, they recorded that on national holidays, the museums in China has continued to receive more than around 66 million visitors. Plus, since 2008, more than 90% of the China's museum has offered free admission. So there's a lot of it. As you can tell, there's a lot of, what do you say, emphasis given to promoting museum, investing in museum. And the reason, I think it's important to understand what is the reason behind why China is investing so much on buildings, on involving in building spree museum in China, right? And to understand that, I think we have to go back to China's own law, domestic law, the law on protecting cultural relics in 1982. In this law, in Article 1, it says the purpose of protecting cultural relics and cultural legacy of Chinese nation is to not only promote research, but conduct education in patriotism. Now, this is important. Why China is investing so much on museum is to create its own narrative, to, like Thupten la mentioned earlier, that what museum usually does, right? When museum became an important site, education site for kids, for students, and for people. But for China, it has become not just an important education site, it has a multi-purpose. And one of the primary purpose is to create patriotism within, you know, visitors, to create that legitimacy, to validate its political authority over regions like Tibet, Xinjiang, and Inner Mongolia. So clearly, museums are built in China to serve this state-led initiative, to serve this, what do you say, state-led objectives, and use it as a tool to sort of like inculcate their idea, to inculcate the idea that Tibetans and non-Chinese belong to this so-called Chinese nation, Chinese identity. In a very interesting sort of research conducted by one of the authors called Varuti from University of Oslo in her book called Museums in China, The Politics of Representation After Mao, has studied a sample, she studied a sample of 50 different museums in China, in which she argues that museums, she concluded that museums in China are used to help define new identity through a narrative centered around Chinese nation. That popular narrative that has consistently promoted a sense of, what do you say, Chinese national identity that continues to glorify Chinese civilization, that continues to glorify Chinese nation, that continues to assimilate the non-Chinese into a larger Han Chinese national identity. So the very purpose, when we look at China's museum boom, the so-called that phenomena, when we look at it, the very purpose of China building spree museum is to, what do you say, is to facilitate and, what do you say, solidify the so-called Chinese identity. Now, coming to Tibet Museum in Lhasa. So this actually, I took a picture of the YouTube video. This is a recently, they call Chinese government has invested somewhere around $99 million to renovate the current Lhasa Tibet Museum. And this was supposed to be the virtual tour, right? And it's quite interesting, if you get a time, it's quite interesting to look in the videos because it started with the, you know, the architecture and all that, but then it ended with a very strong sort of, well, like a message. And you can see that why? Because they ended this museum with the 17-point agreement scroll, which is a very strong legitimizing factor, isn't it? So, as Thupten la mentioned earlier, and I completely agree that Tibet Museum in Lhasa also serves various purpose. And among those various purpose, I think two of the most important purpose it serves, he already mentioned earlier, which is to say that first, to show that Tibet is an integral part of China. Second, Tibet historically was a feudal system, was under a feudal system, and China, quote unquote, liberated Tibet. Now, third important thing, I think he might have missed it, is that China liberated Tibet and it brought progress. It brought development. It is the modernizing factor. It has the civilizing factor. China civilized Tibet. China brought modernization. China brought development. So those are the ideas, the larger ideas to state that, you know, Tibetans need to be grateful to China for what they have invested or what they have done. So these are the larger objective, and now it serves these, I mean, the museums in China, and particularly the Lhasa Museum, serve those objectives, serve as an educational site because it serves those objectives. Now, coming to, I won't take much time, coming to our last site, which is Tibet Museum in Dharamsala here. Now, interesting part is that Topnala already mentioned what are the purpose, what are the objective, what they have been doing in a very, what do you say, interesting sort of like a presentation that he has done, right? Quite impressive. But I think there is one very important, what do you say, objective that our museum, Tibet Museum in Dharamsala serves, which is by creating that alternative narrative. It is, I think Tibet Museum is not just a site to sort of like make a counter narrative against what Chinese narrative is, but actually, if we look around the world, Tibet Museum is not only a museum that sort of like preserve and protects Tibetan culture, other than what Chinese are doing, right? But we have seen other museums, what do you say, other important museums like in America, you have Rubin Museum, you have Metropolitan Museum, the British Museum in London, right? I haven't visited there, but so we have those important sites, and those museums also serve as a, well, preservation of Tibetan culture. But the difference is that those museums always sort of like promote a very linear idea of what Tibetan culture and Tibetan history is. For instance, take Rubin Museum. What does it do? Yeah, it promotes, it shows off, it showcases Tibetan Buddhist culture. But what about Tibetan political history? What about the difficult Tibetan political history, which is a very important part of our history, isn't it? So I think Rubin Museum and Metropolitan Museum are, what do you say, in a way, keeping their silence, I would say, silencing the voice. And that silence of the voice is feeding into the larger narrative of the Chinese, what do you say, silencing of the Tibetan narrative. So I think in that kind of gap, Tibet Museum in Dharamsala can play an important role in presenting our difficult political history in exile. And one other important aspect of Tibet Museum in Dharamsala itself is the location itself. Where is it located? It is located in the middle of CTA, right opposite next to Tibetan Library and Archives, two of the most important institutions in our exile history. So that proximity, that location itself speaks volumes. Now, coming to the conclusion, I feel like Tibet Museum in Dharamsala does not only push back Chinese narrative, it pushes back the silencing of the Tibetan narrative by not presenting the holistic picture of our history, by not presenting the difficult political history, which is part of our exile tragedy, or which is part of our exile history. And the very fact that Tibet Museum in Dharamsala is established, is run by Tibetans itself, is curated by Tibetans itself, has a very different and has a very special space for, I think, a lot of visitors who are not only Tibetans, but non-Tibetans. And I would like to end with, I just few minutes ago, I happened to read one very short opinion piece published by the Rights Collective on the recent CCP using of the museum as a tool of propaganda in the occupied Tibet. And I think the last paragraph that touched me the most, and I would like to share it with you. And it says that there is one museum that serves as a testimonial to the resistance and resilience of Tibetans who are forced into exile by China. and Tibet Museum in Dharamsala, in India, is a museum made by, made for Tibetans with an aim to challenge the representations of Tibet and Tibetan people that does not feature in the museums in China and elsewhere. The museum, like the Tibet Museum in Dharamsala, itself tells a very different story. And that different story, I think, speaks to the visitors who engages with the artifacts presented here, who engages with the curators who have curated, you know, the stories, who have narrated the stories. I think that narration, that curation and the narrative within it is in itself is a resistance within our struggle. Thank you so much. ལགས་སོ། ཨ་ནི་ལྷ་སྒྲོན་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། དམིགས་ཡུལ་ལྷ་སྒྲོན་ལགས་ཀྱིས་འདི་ནས་མ་གལ་ཆེན་པོ་པོ་ཡིན་ཊི་གསུམ་ཅིག་དངོས་གནས་ཀྱི་ང་ཚོ་གི་གལ་ཆེན་པོ་བརྩིས་བསྡད་ཡ་ཅིག་ཡོད་ར། འདི་མ་གསུངས་སོང་། ད་ལྟ་མིའུ་ཛི་ཡམ་དེ་འགྲེམས་སྟོན་ཁང་དེ་རྒྱལ་སྤྱིའི་ནང་ལོགས་ལ་གང་འམ་གྱི་ག་ལབ་དགོས་རེད། ད་སྡིངས་ཆ་དེ་ཤུགས་ཆེན་པོ་ཆགས་ཀྱི་མེད་མ་གནས་ཚུལ་ཁྱབ་བསྒྲགས་བྱས་ཡོད་ར། འདི་རྒྱ་ནག་གི་གཞུང་གིས་གོ་སྐབས་ལེན་བྱས་ནས་ང་ཚོ་བོད་ཀྱི་དམིགས་བསལ་བོད་ཀྱི་ཅིག་གནས་སྟངས་ཡོད་ར། གནས་ཚུལ་དེ་མ་འཁྱོག་བཤད་བྱེད་ཡ་ལ་བེད་སྤྱོད་བཏང་ཡ་ལོག་པ་བཏང་ཡ་ཡོད་ར། དེ་དང་འདི་རྒྱ་ནག་འདི་ད་ལྟ་དེང་སང་འཛམ་གླིང་ནང་ལོགས་སྟོབས་ཤུགས་ཆེ་ཤོས་གཉིས་པ་འདི་ཆགས་བསྡད་དུས་ཙམ་པ་ཁོང་ཚོ་གི་སྟོབས་ཤུགས་ཀྱི་ག་ལ་འདི་གི་གནོན་ཤུགས་ལ་རྐྱེན་པས་ཕྱི་རྒྱལ་གྱི་ད་ལྟ་ཁ་ལ་མིའུ་ཛི་ཡམ་ད་ལྟ་ཆེན་པོ་ཞེ་པོ་དེ་འདྲ་ཡོད་ར། མེ་ཊོ་པོ་ལི་ཊན་མིའུ་ཛི་ཡམ་འདྲ་བོ་འདི་ཁོང་ཚོ་ལ་གནོན་ཤུགས་བསྟན་ནས་ང་ཚོ་བོད་ཀྱི་ད་ཁྱབ་བསྒྲགས་འགྲོ་ཡ་དེ་མ་ག་ལབ་དགོས་རེད། སའི་ལེན་སི་འདི་ཁ་བཀག་ཡ་ཡོད་ར། འདི་གནོན་ཤུགས་འདི་གང་ཟེར་ད་འདི་ཡིས་ང་ཚོ་ལ་ཅེ་ལེན་ཇི་བྱེད་ཡ་གཙོ་བོ་དེ་ང་ཚོ་གི་ལས་འགན་འདི་ང་ཚོ་དེ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་འདི་བརྒྱུད་བྱས་འདི་གམ་གྱི་གལ་ཆེན་པོ་གསུངས་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡ་ཡིན། དེ་རིང་སྐུ་མགྲོན་གཙོ་བོ་ད་ལྟ་ཕྱི་དྲིལ་དྲུང་ཚབ་སྐུ་ངོ་ལེགས་བཤད་མཆོག་ནས་ང་ཚོའི་གི་མིའུ་ཛི་ཡམ་ད་ལྟ་འགྲེམས་སྟོན་གྱི་སློབ་གྲྭའི་ཡོ་ཆས། Or Museum Children's Kit ལ་ང་ཚོས་ཀྱི་ཅིག་བཟོས་ཡོད་ར། འདི་དབུ་འབྱེད་ཅིག་གནང་། དབུ་འབྱེད་ཀྱི་ཅིག་མ་གནང་རོགས་བྱེད་ཅིག་ཞུ་ཡ་ཡིན། འདི་ནང་ལོགས་སྐད་ཡིག་གཉིས་ཡོད་ར། ང་ཚོ་བོད་ཡིག་དང་ཨིན་ཇི་ལ་ལོགས་ཀ་ལོགས་ཀ་བཟོས་བཞག་ཡ། འདི་འདྲ་ཟེར་བའི་ནང་ལ་ང་ཚོའི་འགྲེམས་སྟོན་གཉིས་རུ་གཅིག་དེ་བོད་ཀྱི་ས་བཀྲ་བྱས། གཅིག་དེ་ད་ལྟ་ང་ཚོའི་འགྲེམས་སྟོན་ནང་ལོགས་ལ་ད་ལྟ་ཅ་དངོས་ཀ་ལེག་ཤན་ཅིག་ཡོད་ར། ད་དུང་ཅ་དངོས་དེ་ཚོ་ཡང་ང་ཚོ་ཡི་སྒྲུང་འབྲི་ཡ་ལ་ང་ཚོའི་རྒྱུ་མཚན་དེ་ཞེས་བོད་དེ་ཅིག་རྒྱལ་རབས་ལོ་རྒྱུས་ཐོག་ནས་ང་ཚོ་བོད་རང་དབང་རང་བཙན་ཡིན་ལ་ཡོད་ར། དེ་འདྲའི་ཅིག་གཞི་བཟུང་དུ་བྱས་ནས་ཅིག་བྱས་རེད། དེ་རིང་གི་སྐུ་མགྲོན་གཙོ་བོ་ང་ཚོ་ཕྱི་དྲིལ་དྲུང་ཚབ་སྐུ་ངོ་ལེགས་བཤད་མཆོག་ནས་ཨ་ནི་དེ་རིང་གི་ཉིན་མོ་དང་ཨ་ནི་འབྲེལ་བ་བསྟུན་བྱས་ནས་སྐུ་ངོ་ལགས་ཀྱི་གསུང་བཤད་ཁྱོར་ཞིག་གནང་རོགས་ཞེས་ལ་ཞུ། ཨ་ནི་ད་རེས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གིས་ད་ལྟ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་47པ་སྲུང་བརྩི་ཞུ་ཡས་ཀྱི་དུས་ཚོད་དེ་ལ་བཅར་གོ་སྐབས་རག་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་རེས་འདིར་ཕེབས་པ་སྐུ་ངོ་འཇིགས་མེད་ལགས་ཤེས་རིག་དྲུང་ཆེ་དེ་ཕེབས་ཡོད་རེད། ཨ་ནི་ད་འཇམ་དབྱངས་ལགས་འདུག་བརྩོན་འགྲུས་ལགས་འདུག་འདི་ཚོགས་པ་ཁག་གི་ད་ལྟ་འབྲེལ་བ་ཡོད་པ་དང་གསར་འགོད་པ་སློབ་ཕྲུག་ཁག་ཅིག་དེ་ཕེབས་བསྡད་ཤག་དུས་ཙམ་པ་ལ་ད་རིང་གི་ད་ལྟ་ད་གིན་ཉིད་ལ་ད་ལྟ་འགྲེམས་སྟོན་ཁང་གི་འགན་འཛིན་གྱིས་བོད་ཀྱི་འགྲེམས་སྟོན་ཁང་གི་ངོ་སྤྲོད་ཞིབ་ཅིང་ཕྲ་བ་ཞིག་གནང་སོང་། ཨ་ནི་ལྷ་སྒྲོན་ལགས་ཀྱིས་རྒྱ་ནག་གི་འགྲེམས་སྟོན་གྱི་བསམ་བློ་བཏང་སྟངས་རྒྱབ་ལྗོངས་ག་རེ་ཡིན་མིན། ང་རང་ཚོའི་གི་འགྲེམས་སྟོན་གྱི་བསམ་བློའི་རྒྱབ་ལྗོངས་དེ་ག་རེ་བྱས་ནས་བཙུགས་ཡོད་མེད་དེའི་སྐོར་ལ་བཀའ་མོལ་ཞིག་གནང་སོང་། གང་ལྟར་དེ་རིང་རྒྱལ་སྤྱིའི་འགྲེམས་སྟོན་ཁང་གི་ད་ཉིན་མོ་འདི་2024གི་བརྗོད་གཞི་འདི་ད་ལྟ་ཤེས་ཡོན་དང་ཨ་ནི་ཉམས་ཞིབ་ཀྱི་སྒང་ཆགས་བསྡད་འདུག་བ། དེ་ཡོད་ཙམ་པ་ལ་ད་རྩ་བའི་འགྲེམས་སྟོན་ཁང་ག་འདྲ་ཞིག་ཡིན་པ་ཡིན་ནའི་གི་ཤེས་ཡོན་ལྟེ་གནས་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། ཤེས་ཡོན་ལབ་དུས་ཙམ་པ་ལ་ཡང་མིན་ན་དེབ་ཅིག་ཀློག་དགོས་རེད། ཡང་མིན་ན་ཅིག་ལྟ་དགོས་བྱེད་ཀྱི་རེད། ཡང་མིན་ན་ཅིག་ཉན་དགོས་བྱེད་ཀྱི་རེད། གང་ཅིའི་ཐོག་ནས་རུ་བ་བརྒྱུད་རིམ་འདྲ་མིན་ཡོད་རེད། དེ་ཡོད་ཙམ་པ་འགྲེམས་སྟོན་ཁང་འདིའི་ནང་ལོགས་ལ་ཅིག་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཅིག་བཤད་དགོས་མང་པོ་ཞེ་པོ་ཅིག་མཐོང་བསྡད་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་གི་འདི་སོ་སོའི་ས་གནས་ལ་ཕར་ཕྱིན་བྱས་བྱས། སོ་སོའི་རང་ཁྱིམ་ལ་ཕར་ཕྱིན། སོ་སོའི་གི་འཛིན་ཁང་ལ་ཕར་ཕྱིན། སློབ་གྲྭ་ལ་ཕྱིན་བྱས་བྱས། འདི་གི་གནས་སྟངས་དེ་ག་རེ་རེད་དོ། ཞིབ་ཅིང་ཕྲ་བ་ག་རེ་རེད་དོ། འདི་ག་ལ་ཉམས་ཞིབ་ཚད་དང་ལྡན་པའི་ག་རེ་བྱེད་དགོས་དོ། དེབ་ག་རེ་ཀློག་དགོས་དོ། རེད་བ། འདི་ག་ལ་ཡང་འདི་རིག་པ་ག་རེ་སྒྲིམ་དགོས་དོ། གསར་པ་ག་རེ་ཤེས་དགོས་དོ། དེ་ཡང་ལྟ་ཡ་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གི། དེའི་བརྒྱུད་རིམ་ཐོག་ནས་དུས་ཙམ་པ་ལ་ད་རིང་ད་ཉམས་ཞིབ་ཀྱི་ད་རིང་རྩ་བའི་གི་བརྗོད་གཞི་དེ་ཤེས་ཡོན་དང་ཉམས་ཞིབ་ཡོད་དུས་ཙམ་པ་ལ་ད་གིན་ད་རྩོམ་གྱི་ནང་ལ་གི་གསལ་པོ་ཞིག་བྲིས་གནང་འདུག་བ། ང་རང་ཚོའི་གི་ད་ལྟ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་འདི་ཨ་ནི་གཞན་དང་མ་འདྲ་བའི་རྒྱ་ནག་གི་ཕ་གིར་བཙུགས་བཞག་པའི་བོད་ཀྱི་འགྲེམས་སྟོན་ཁང་དང་མ་འདྲ་བའི་གི་ བོད་པ་རང་གིས་བཙུགས་བཞག་པ། བོད་པ་རང་གིས་བཤད་བཞག་པ། བོད་པ་རང་གིས་བྱས་བཞག་པ་དེ་ཚོ་མར་ཅིག་བཏོན་ཡོང་དུས་ཙམ་པ་ལ་འདི་གནད་འགག་ཆེན་པོ་ཞིག་རེད་བསམ་གི། ཨ་ནི་ད་གིན་འགྲེམས་སྟོན་ཁང་གི་འདི་ནང་ལོགས་བྲིས་དུས་ཙམ་པ་ལ་ད་མཐུད་ཁ་རྒྱབ་མཁན་ཅིག་དུས་གསུམ་མཐུད་ཁ་རྒྱག་ཡ་དེ་གང་བཀའ་མོལ་གནང་གི་ཡོད་རེད། དེ་ཡོད་ཙམ་པ་ལ་འདས་པའི་རྐྱང་གཅིག་པུ་མ་ཡིན་པ། དུས་ད་ལྟའི་གནས་སྟངས་དེ་ག་རེ་རེད་དོ། མ་འོངས་པ་ལ་ང་ཚོས་ཀྱི་ག་རེ་བྱེད་དགོས་དོ། རེད་བ། དུས་འདས་པ་དང་ད་ལྟའི་གནས་སྟངས་དེ་ལ་དཔག་པའི་གི་མ་འོངས་པ་ང་ཚོས་ཀྱི་ལས་འགན་ག་རེ་སྒྲུབ་དགོས་དོ། འགན་ག་རེ་བཞེས་དགོས་དོ། དེ་ཚོའི་སྒང་ལ་བསམ་བློ་བཏང་དགོས་ཀྱི་གལ་ཆེན་ཆེན་པོ་ཞིག་རེད་བསམ་གི། དེའི་ཐོག་ནས་ད་རིང་དུས་ཚོད་ད་སྤྱི་བཏང་རྒྱལ་སྤྱིའི་ནང་ལོགས་འགྲེམས་སྟོན་ཁང་ད་འགྲེམས་སྟོན་གྱི་ཉིན་མོ་དེ་སྔོན་ཆད་སང་ཉིན་སྲུང་བརྩི་ཞུ་གི་ཡོད་རེད་དེ། ད་རིང་ད་འགྲེམས་སྟོན་ཁང་ལ་ཡིན་ནའི་གི་ལས་འཆར་མང་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དུས་ཐུང་གི་ད་ལྟ་འགྲེམས་སྟོན་སྟོན་ཡ་སོགས་པའི་གི་ལས་འཆར་མང་པོ་ཡོད་དུས་ཙམ་པ་ལ་ད་རིང་དུས་ཚོད་དེ་ཡ་ཅིག་སྔ་སྣུར་བཏང་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ད་ད་ལྟ་འགྲེམས་སྟོན་ཁང་འགན་འཛིན་ཡིན་ནའི་རེད། ད་ལྟ་དེ་ཚོགས་བཅར་བ་ཚང་མ་ལོ་ལ་ཨ་ནི་ད་རིང་གི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་དེ་སྲུང་བརྩི་ཞུ་ཡ་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དེའི་ཐོག་ནས་འགྲེམས་སྟོན་ཁང་གི་ད་ལྟ་བཅར་མཁན་དེ་ད་ལྟ་ད་དེ་སྔ་ལས་མང་རུ་ཕྱིན་བསྡད་ཡོད་རེད། དང་པོ་བཙུགས་དུས་ཙམ་པ་ལ་མི་ཉུང་ཤས་ཤིག་གིས་ཤེས་ཀྱི་ཡོད་རེད། ད་ད་ལྟ་ཡིན་ན་ས་བཀྲའི་ནང་ལོགས་ལ་འགྲེམས་སྟོན་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་འདི་བོད་ཀྱི་འགྲེམས་སྟོན་ཁང་གིས་སྲུང་བརྩི་ཞུ་གི་ཡོད་རེད་ཟེར་བྱས་བྱས། རྡ་རམ་ས་ལ་རི་རྡོག་རྡོག་ཆུང་ཆུང་འདི་སྒང་ལ་ཡོད་པ་ཅིག་ད་རྒྱལ་སྤྱིའི་ནང་ལོགས་ཀྱི་གསལ་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་འདིའི་ཐོག་ནས་འགྲེམས་སྟོན་ཁང་འདིའི་ནང་ལོགས་ལ་སོ་སོའི་ཕ་མ་སྤུན་ཀྱག་ཡིན་ནའི་རེད། ངོ་ཤེས་པ་ཡིན་ནའི་རེད། དུས་ཚོད་གང་མང་མང་ཞིག་བཟོས་བྱས། ཕྱིའི་རྒྱལ་ཁབ་གཅིག་པུ་ཕྱིའི་ཨིན་ཇི་མགོ་སེར་པོ་དང་ཕྱིའི་མི་གཅིག་པུ་མ་ཡིན་པ། སོ་སོ་བོད་པ་ཡིན་པ་ཡིན་ནའི་འདི་ནང་ལ་འཛུལ་བྱས་བྱས་ལྟ་བྱས་བྱས་ང་བོད་པ་ཡིན། འདི་ངའི་ལོ་རྒྱུས་ཡིན་ལབ་ཡ་གི་བརྗོད་གཞི་འདིའི་ཐོག་ནས་རུ་བ་སོ་སོ་ཤེས་དགོས། བོད་ད་ལྟ་ད་ད་ལྟའི་དུས་ཚོད་འདི་ཉག་ཕྲ་བའི་དུས་ཚོད་ཆགས་བསྡད་ཡོད་རུ་བ། དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་མ་འོངས་པ་གཞོན་སྐྱེས་ཚོ་ཡིན་པ་ནའི་བ་སོ་སོའི་གི་ལོ་རྒྱུས་ག་རེ་རེད། སོ་སོའི་གནས་སྟངས་ག་རེ་རེད། མ་འོངས་པ་ང་རང་ཚོས་འགན་ག་རེ་བཞེས་དགོས་འདུག་འགྲེམས་སྟོན་འདི་ནས་བྱས་བྱས་ཡང་ཅིག་ཡང་ས་བོན་ཅིག་བཏབ་བྱས་བྱས་རུ་བ་ཅིག་མ་འོངས་པ་ང་རང་ཚོ་རྩ་དོན་སྒང་ལ་ཕན་ཐོགས་ཅིག་ཡོང་བའི་གི་རེ་བ་ཞིག་རྒྱག་གི་ཡོད་ཅེས་ཞུ་ཡ་ཡིན། ཨ་ནི་དེ་རིང་ངས་ད་ཞེ་དྲག་ཞུ་མི་དགོས་པའི་ཐོག་ནས་རུ་བ་དེ་རིང་དུས་ཚོད་ག་ལ་གང་འཚམ་ཅིག་ཕྱིན་བསྡད་ཡོད་རེད། ཨ་ནི་དེ་རིང་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་འདི་སྲུང་བརྩི་ཞུ་བ་དེ་འགྲེམས་སྟོན་ཁང་གི་ཙམ་མ་ཡིན་པ། ཕྱི་ལོགས་ལས་ད་ལྟ་ང་ཚོའི་གི་ད་ཚོགས་པ་མང་པོ་ཞེ་པོ་ཅིག་གིས་ད་ལྟ་དུས་དེབ་ཡིན་ནའི་རེད། དེབ་ཡིན་ནའི་རེད། རུ་བ་སོ་སོའི་གི་ད་མཉེན་ཆས་ཡིན་ནའི་རེད། གང་ཅིའི་ཐོག་ལ་ད་ལྟ་ཅིག་འགྲེམས་སྟོན་སྟོན་གནང་འདུག་བ། དེ་ཨ་ནི་དེའི་ནང་ལ་ཕྱག་རོགས་གནང་མཁན་ཆ་ཚང་ལོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། དགོངས་ལ་ཤིན་ལ་ཐུགས་རྗེ་གནང་། དགོངས་ལ་གསུང་བཤད་རྒྱག་གནང་། ཨ་ནི་འདི་འདྲ་བྱས་ནས་ང་ཚོ་དེ་རིང་གི་ད་མཛད་སྒོ་གི་མཛད་རིམ་མཐའ་མ་དེ་འདི་འདྲ་ཆགས་བསྡད་ཡོད། ཨ་ནི་མཐའ་མ་དེ་ལ་ང་ཚོའི་གི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་ངག་དབང་རྡོ་རྗེ་ལགས་ནས་མར་ཐུགས་རྗེ་ལེགས་འབུལ་གྱི་གསུང་བཤད་ལས་གནང་ཡ་ཆགས་བསྡད་ཡོད། ངག་དབང་ལགས། ལགས་སོ། ད་མཛད་རིམ་ཐོག་མ་དེ་ད་ལྟ་ང་ཚོ་ཐུགས་རྗེ་ཆེ་གཏམ་བཤད་དེ་སྙན་སྒྲོན་ཞུ་ཆོག་ཡོད་ར། དེ་རིང་ཕྱི་ཟླ་5་པའི་ཚེས་17་དེ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ཚན་པ་ནས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་47་པ་སྲུང་བརྩི་མཛད་སྒོ་སྐུ་མགྲོན་གཙོ་བོ་དཔལ་ལྡན་ཕྱི་དྲིལ་དྲུང་ཆེ་བསྟན་འཛིན་ལེགས་བཤད་ལགས་དང་ཨ་ནི་ཤེས་རིག་གི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་ཨ་ནི་དེ་བཞིན་ཨ་ནི་ཕྱི་དྲིལ་གྱི་དྲུང་འཕར་རྣམ་རྒྱལ་ལགས། ཨ་ནི་ད་ལྟ་ང་ཚོ་དེ་མིན་པ་ཨ་ནི་ཕྱོགས་མཐའ་ཁག་ནས་ད་ལྟ་ང་ཚོ་འགྲེམས་སྟོན་ད་ཤེས་ཡོན་ལྟེ་གནས་ཁང་དེ་ཕྱོགས་བཞི་ནས་ང་ཚོ་གི་འགན་འཛིན་དང་སྐུ་ཚབ་ཕེབས་ཏེ་བཞག་འོང་དེ་ཆ་ཚང་དང་ཨ་ནི་སློབ་གྲྭ་ཁག་གཉིས་ནས་ང་ཚོ་དེ་དགེ་རྒན་དང་སློབ་ཕྲུག་ཡོད་དང་ཨ་ནི་དེ་མིན་པ་ད་ལྟ་གསར་འགོད་པ་དང་ཨ་ནི་མཉམ་དུ་ད་ལྟ་དེ་རིང་ང་ཚོ་དེ་འགྲེམས་སྟོན་ཆུང་ཆུང་ཞིག་ང་ཚོ་སྒྱུ་རྩལ་བ་དང་ཨ་ནི་རྩོམ་ཡིག་པ་ཁ་ཤས་ཀྱིས་ཁོང་ཚོ་དེ་འདྲའི་ང་ཚོ་མགྲོན་ཤོག་ཕུལ་བ་ནང་བཞིན་ཁོང་ཚོ་ཆ་ཚང་ལ་དེ་ནང་དེ་ལ་ཕེབས་ལ་ཡོད་ར། ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ར། ཨ་ནི་དེ་རིང་གི་ཨ་ནི་མཛད་སྒོ་གཅིག་དེ་ཨ་ནི་གཙོ་བོ་གཅིག་དེ་ད་ལྟ་ང་ཚོ་དེ་རིང་ད་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་མཉམ་དུ་འབྲེལ་བའི་ར་དེ་གསུང་བཤད་གནང་མཁན་གཉིས་ཡོད་ར། དེ་གཅིག་དེ་ཡང་ང་ཚོ་ཡོང་མ་ས། གཉིས་པ་དེ་ང་ཚོ་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་འབུམ་རམས་པ་དེ་བསྟན་འཛིན་ལྷ་སྒྲོན་ལགས་ལ་ཨ་ནི་ད་ང་ཚོ་འཛམ་གླིང་ན་དེ་འགྲེམས་སྟོན་ཁང་ལ་བོད་ཀྱི་འགྲེམས་སྟོན་ཁང་ལ་གང་གི་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་པ་འོང་དེ་གི་ང་ཚོ་ད་དེ་ཅིག་འོང་དེ་གསུངས་སོང་ར། འོང་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད་ར། ཨ་ནི་འདི་མ་ང་ཚོ་དེ་རིང་ཡང་ལས་འགུལ་གཙོ་བོ་ཅིག་དེ་རིང་ང་ཚོ་ད་དེ་འགྲེམས་སྟོན་ཁང་གི་ཕྲུ་གུ་ཡོ་བྱད་ལས་ཅིག་ང་ཚོ་དེ་རིང་དབུ་འབྱེད་ཞུ་ཐུབ་ཡོད་ར། ཨ་ནི་འདི་ལ་ང་ཚོ་རོགས་རམ་གནང་མཁན་མང་པོ་ཅིག་ད་ལྟ་ཤེས་རིག་ལས་ཁུངས་ནས་མེམ་པད་མ་ལགས་དང་ཨ་ནི་ཕྱི་དྲིལ་ལས་ཁུངས་ནས་ང་ཚོ་ད་ལྟ་ ཐོགས་མེད་ལགས་དང་འཆི་མེད་ལགས་དང་ཨ་ནི་གཞན་དེ་མིན་པ་གཞན་པ་ད་ལྟ་པར་ང་ཚོ་ཁ་ཤས་ཤིག་ད་ལྟ་ཏཱ་ལའི་བླ་མ་ཨར་ཀའིབ་ནས་དེ་འདྲ་ང་ཚོ་མཐུན་རྐྱེན་གནང་མཁན་ཡོད་རེད། ཨ་ནི་འདི་མིན་པ་ད་དུང་མི་མང་པོ་ཁ་ཤས་ཤིག་ཡོད་རེད། ཁོང་ཚོ་གིས་ང་ཚོ་ད་ཡིག་ཡར་མར་བསྒྱུར་ཡ་དང་དེ་འདྲ་བྱས་དང་ཨ་ནི་ང་ཚོ་འགན་འཛིན་ལགས་དང་ཁོང་ཚོ་ཆ་ཚང་ལ་ཨ་ནི་འདི་ང་ཚོ་དབུ་འབྱེད་བྱེད་ཐུབ་པ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་མཐའ་མ་དེ་ལ། ད་ག་རང་རེད། མཐའ་མ་དེ་ལ་གང་ལྷག་བསྡད་འགྲོ་བྱས་ན་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ར། ད་ག་རང་ཡང་ཐུགས་རྗེ་ཆེ་ཚང་མ་ལ། ལགས་སོ། ཨ་ནི་དེ་འདྲ་བྱས་དེ་རིང་ང་ཚོའི་གི་ཁ་ལོ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་47པ་སྲུང་བརྩི་གི་མཛད་སྒོ་དེ་འདི་འདྲ་སེ་བསྐྲུན་གྲུབ་པ་ཡིན།